རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ད་ལྟ་ང་ཚོའི་ཀུན་གླེང་གི་བགྲོ་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་སང་ཉིན་ནི་ཐའེ་ཝན་ནང་རྒྱལ་ཡོངས་འོས་བསྡུ་ཆེན་མོ་གནང་གི་ཡོད་པས། ཐེངས་འདིའི་འོས་བསྡུ་དེ་ནི་རྒྱ་ནག་དང་མཉམ་འབྲེལ་བྱེད་དང་ཐའེ་ཝན་ལོགས་སུ་བསྡད་གཉིས་སྲིད་དོན་ལྟ་བ་འཛིན་མཁན་གྱི་ཆབ་སྲིད་ཚོགས་པ་གཉིས་སུ་རྒྱལ་དང་སུ་ཕམ་ལ་ཐུག་པའི་འོས་འདེམས་ཤིག་ཆགས་ཡོད་པས། ང་ཚོའི་འོས་འདེམས་དེའི་སྐོར་དང་། དེ་བཞིན་ཐའེ་ཝན་གྱི་འདས་དང་ད་ལྟ་མ་འོངས་བཅས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་སྐོར་ལ་བགྲོ་གླེང་ཞུ་བ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ཐའེ་ཝན་ནས་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ཟླ་བ་ཚེ་རིང་ལགས་དང་། བཞུགས་སྒར་རྡ་རམ་ས་ལ་ནས་ཕྱི་འབྲེལ་གྱི་རྒྱ་ཡིག་སྡེ་ཚན་གྱི་འགན་འཛིན་བསོད་ནམས་སྟོབས་རྒྱལ་ལགས། འདི་ག་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་བཅས་མི་གསུམ་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དང་པོ་དེ་འཚམས་འདྲི་ཞུ་གི་ཡོད། ཐོག་མར་དེ་ལ་ཡ་ད་ཐའེ་ཝན་གྱི་འོས་བསྡུ་དེ་ད་རིང་ད་ནས་ད་ཆུ་ཚོད་12་ཀྱི་རྗེས་ལ་ཡ་ད་སང་ཉིན་སྔ་པོ་ནས་སྤེལ་གྱི་ཡོད་རེད། ད་རིང་གི་འོས་བསྡུ་དེའི་ནང་ལ་མི་མང་པོ་ཅིག་གིས་ཚོད་དཔག་བྱས་པ་ཡིན་ན། དམངས་གཙོ་ཡར་ཐོན་ཚོགས་པའི་གི་འོས་མི་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་ཆེན་པོ་ཡོད་རེད་ཟེར་གྱི་འདུག་བྱས་ཙང་ཟླ་བ་ཚེ་རིང་ལགས། ད་ད་རེས་ཀྱི་འོས་འདེམས་དེའི་གནས་སྟངས་དེ་ད་ལྟ་ག་འདྲས་ཆགས་ཡོད་མེད་དང་། ཆབ་སྲིད་ཚོགས་པ་གསུམ་གྱི་འོས་མི་སུ་ལ་རེ་བ་ཆེ་ཤོས་ཡོད་མེད། ག་འདྲས་ཆགས་ཡོད་མེད་ངོ་སྤྲོད་ཞིག་གནང་དང་ཞུ་གི་ཡིན། ད་འདས་པའི་གི་ཕལ་ཆེར་ད་ལྟའི་ཟླ་བ་གསུམ་བཞི་གྱི་ནང་ལ་བལྟས་པ་ཡིན་ན། དམངས་གཙོ་ཡར་ཐོན་ཚོགས་པ་གི་འོས་ཤོག་ནང་ལ་ཞུགས་མཁན་གྱི་ཚའེ་ཡིན་ཝེན་ལགས་ད་རེད། དེ་ཕལ་ཆེར་ག་དུས་ཡིན་ན་མི་མང་གི་ནང་ལ་ཅིག་ཞིབ་འཇུག་བྱས་འདུག་བརྒྱ་ཆ་48་ནས་བརྒྱ་ཆ་50། སྐབས་སྐབས་བརྒྱ་ཆ་46་ནས་བརྒྱ་ཆ་50་དེ་འདྲ་གི་ཐོག་ལ་སླེབས་བསྡད་ཡོད་པ་དེ་ཧ་ཅང་གསལ་བོ་རེད། དེ་མིན་གཞན་པ་གི་ད་དཔེར་ན་གོ་མིན་ཏང་གི་འོས་ཤོག་ནང་ལ་ཞུགས་མཁན་དེ་སྔོན་མ་རེད་ན། ཅེས་ཏེ་ཧོང་ཞུ་ཆོན་ཧོང་ཟེར་ཨ་ཅག་ཅིག་ཡོད་རེད། དེ་རེད། དེ་རྗེས་འདི་ནི་ཀྲུའུ་ལི་ལུང་ཁོ་རང་ཡོང་བ་རེད། གོ་མིན་ཏང་སོ་སོ། ཁོ་རང་གཉིས་ཀ་དེ་ག་དུས་ཡིན་ན་བརྒྱ་ཆ་20་ཡས་མས་ཅིག་ཉུང་དུ་བརྒྱ་ཆ་10་15་ཅིག་མང་དུ་བརྒྱ་ཆ་22། དེ་འདྲ་ཟིག་མ་གཏོགས་འདས་པའི་ཟླ་བ་གཉིས་གསུམ་ནང་རྩ་བ་ཉིད་ནས་ཡར་འཕར་མྱོང་གི་མ་རེད། དེ་ནང་བཞིན་དེ་ནས་ཀྱི་མི་མང་གི་ཚོགས་པ་ཟེར་ཡག་གི་དགུང་ལོ་70་ལྷག་ཅིག་73་ཙམ་ཅིག་ཡིན་པ་གི་སུང་ཁྲུའུ་ཡུས་ལགས་བཞུགས་བསྡད་པ་རེད། ཁོ་རང་ནི་ག་དུས་ན་བརྒྱ་ཆ་10་ལྷག་ཙམ་མ་གཏོགས་རག་གི་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་ཕལ་ཆེར་ད་དེ་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ནི་འདྲ། གོ་མིན་ཏང་ཡིན་ནི་འདྲ། མི་མང་ཚོགས་པ་ཡིན་ནི་འདྲ། དེ་ནང་བཞིན་མཁས་དབང་གི་དཔྱད་གླེང་ཡིན་ནི་འདྲ། དེ་ཚོ་ཚང་མ་ནང་ནས་ཚང་མས་བཤད་པ་དེ་ཡོངས་གྲགས་ཀྱི་ཐོག་ནས་ཁ་གཅིག་གྱུར་གྱི་ཐོག་ནས་ད་ཅི་ཚའེ་ཡིན་ཝེན་དེ་སྲིད་འཛིན་གྱི་འོས་ཤོག་ཐོབ་པ་ཡིན་པ་དེ་ཐོབ་གི་མ་རེད་ཟེར་མཁན་ཅིག་མི་འདུག་ཐོབ་གི་རེད། ད་མ་འདྲ་བ་ཅིག་ག་རེ་འདུག་ཟེར། ག་ཚད་འོས་ཤོག་ག་ཚད་ཐོག་ནས་ཐོབ་གི་རེད་ཟེར་ཡ་དེ་གི་བགྲོ་གླེང་ཙམ་ཞིག་རེད་མ་གཏོགས། ཐོབ་ཡ་ཡིན་པ་དེ་ཡིན་ཤག་ཤག་འདྲ་ཞིག་དེ་འདྲ་རེད་འདུག་ད་ལྟ་བར་གནས་སྟངས་ཐོག་ལགས་སོ། ད་དཔེར་ན་ཐའེ་ཝན་ཆ་བཞག་པ་ཡིན་ན་ད་ད་ལྟ་རྣམ་པ་ཚོས་གཟིགས་པ་ནང་བཞིན་འཛམ་བུ་གླིང་གི་རྒྱལ་ཁབ་སྤྱི་དང་འདྲ་མཉམ་གྱི་དམངས་གཙོའི་འོས་འདེམས་ལས་འགུལ་གྱི་སྤེལ་ཡག་གི་གོམ་པ་དང་གནས་སྟངས་དེ་འདྲས་ཅིག་ལ་ཡང་ཆགས་བསྡད་ཡོད་རེད། ཐའེ་ཝན་གྱི་ལོ་རྒྱུས་ལ་ཡང་ཕར་ཕྱི་མིག་བལྟས་པ་ཡིན་ན་ད་ད་ལྟའི་འཕོ་འགྱུར་དེ་ཚོ་ནི་ད་ལོ་རྒྱུས་ཐོག་ལ་འཕོ་འགྱུར་རིམ་པ་ཅིག་བརྒྱུད་པའི་ནང་ནས་དཔེ་དངོས་གནས་ཀྱི་ད་ག་ཚོད་རེད། གྲུབ་འབྲས་ཆེན་པོ་ཅིག་ལ་མི་ཚོས་ངོས་འཛིན་བྱེད་ཀྱི་འདུག་ཨང་། རྒྱ་ནག་དང་གཅིག་གྱུར་ཡིན་ན་འདྲ་མིན་ན་འདྲ། ཁོང་ཚོ་རྒྱལ་ཁབ་སྤྱི་རང་ཅིག་རྣམ་པའི་ཐོག་ནས་གནས་བསྡད་ཡོད་རེད་པ། ཐའེ་ཝན་གྱི་ལོ་རྒྱུས་ལ་ཕར་ཕྱི་མིག་ཞུས་པ་ཅིག་མར་བལྟས་པ་ཡིན་ན་ཐའེ་ཝན་དེ་ག་འདྲས་སེ་ཡང་ད་ལྟ་བར་དུ་འཕོ་འགྱུར་དེ་འདྲས་ཆགས་བསྡད་ཡོད། རེད། ད་ཐའེ་ཝན་གྱི་ད་ལྟའི་གནས་སྟངས་དེ་ཚོ་མང་པོ་ཅིག་ལ་ཡང་འགྲེལ་བཤད་དང་གོ་བ་ལེན་དགོས་བྱུང་ན་ལོ་རྒྱུས་ཅིག་གི་ད་གལ་ཆེན་པོ་བསམ་གྱི་འདུག་ད་ལོ་རྒྱུས་དེ་ཁོ་རིང་པོ་རེད། ཚང་མ་བཤད་ཀྱི་བསྡད་ན་ད་ཞིབ་ཁག་པོ་རེད་པ། རེད་རེད། ཡིན་ནའི་ངས་བྱས་ན་གནད་འགག་ཡོད་པ་ཁ་ཤས་ཤིག་བསམ་བློ་ག་རེ་བཏང་འདུག་ཟེར་ན། ད་ལྟ་སྤྱིར་བཏང་ཡིན་ན་ད་ལྷག་པར་དུ་ང་ཚོ་བོད་ནང་ལོགས་ལ་ཡོད་པའི་བོད་པ་ཚོས་ཅིག་ཐའེ་ཝན་གྱི་ལོ་རྒྱུས་དང་དེ་ཚོའི་སྒང་ལ་བསམ་སྟངས་ཡང་མང་ཆེ་ཡིན་ན་ད་རྒྱ་ནག་བརྒྱུད་ཅིག་ཡོང་སོང་ཙང་རྒྱ་ནག་གི་རྒྱ་མིའི་ཅིག་བཤད་སྟངས་རེད་ཅིག་ད་ང་ཚོ་བོད་ལབ་ན་ཤེས་བྱས་ཐའེ་ཝན་དེ་སྔ་མོ་ནས་རྒྱ་ནག་གི་ཡིན་ཟེར་འདི་བཤད་ཀྱི་རེད། ད་ཡིན་ན་ལས་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་ཡིན་ན་འདི་དང་མ་འདྲ་ཞེ་དྲག་ཡོད་རེད། དང་པོ་དེ་ཐའེ་ཝན་ཟེར་མཁན་དེ་ཡིན་ན་1600་ཙམ་བར་དུ་ཡིན་ན་ཧ་ལམ་འདི་ནང་ལོགས་ལ་ཡ་རྒྱ་མི་དང་ཨ་ནི་ཕྱིའི་མི་བཅས་ཡོད་མ་རེད། ཁོ་རང་ཚོ་ཕ་གིར་ས་བསྡད་པ་དེ་ཡིན་ན་ད་དེ་ཞི་བདེ་རྒྱ་མཚོའི་སྒང་དུ་བར་ལ་ཡ་གླིང་ཕྲན་དེ་ཚོའི་གྲས་ལ་ཡ་མི་མང་ཆེ་ཅིག་མི་ཅིག་གི་ཚོས་གཞི་དེ་ཚོ་ཏིག་ནག་པོ་བྱས་མིའི་སྐོར་འདུག་བྱས་ཨ་བོ་རི་ཇི་ནལ་ཟེར་མཁན་དེ་མི་འདི་ཡོད་རེད། དེ་ཚོ་ཨོ་སི་ཁྲུ་ལི་ཡ་ནས་དེ་ཚོ་མི་རིགས་དེ་ཚོ་གང་ག་འདྲ་པོ་རེད། དང་པོ་དང་པོ་ཕ་གིར་ཐའེ་ཝན་ལ་ཡ་ད་ག་ཚོད་རེད་ཅིག་གི་ཕྱིན་ཅིག་བེད་སྤྱོད་བཏང་བྱེད་མཁན་དེ་གང་ག་ལོག་ཡིན་ན་ཨ་ད་ཌཆ་ཟེར་མཁན་དེ་ད་ཧོ་ལན་ར། ཧོ་ལན། དེའི་སྐབས་དེ་ཁོང་ཚོའི་ཚོང་པ་དེ་ཚོས་ཉི་ཧོང་ལ་ཡ་ཚོང་རྒྱག་ཡ་ཆེད་དུ་ཕ་གིར་ཟིན། ཕ་གིར་ཡ་ཌཆ་གི་ཚོང་པ་དེ་ཚོ་སླེབས་ཙང་རྒྱ་མི་འདི་ཕར་ཅིག་གི་ཌཆ་ཚོང་རྒྱག་ག་ཡོང་མཁན་དང་གཡོག་པོ་རྒྱུག་མཁན་དང་དེ་ཡོང་རྒྱ་མི་ཡོང་ཡ་དེ་གཞི་ནས་འདི་ཞིག་འགོ་བཙུགས་པ་རེད། ད་རྗེས་ལ་ཡ་ཌཆ་གི་ཟིན་བྱས་འགོ་རུ་ཕྱིན་པའི་རྗེས་ལ་ཡིན་ན། ད་ཅིག་གི་རྒྱ་ནག་གི་མིང་རྒྱལ་རབས་དང་ཨ་ནི་མན་ཇུ་ཡོང་པའི་བར་དེ་ཡ་ཡིན་ན་ཀྲེན་ཁྲེང་ཀུང་ཟེར་མཁན་ཅིག་ད་རྒྱ་མི་དེང་སང་ལོ་རྒྱུས་ནང་ད་ཞེ་པོ་དཔའ་བོར་བརྩི་གི་དེ་ལས་དངོས་གནས་བྱས་ན་ཇག་པའི་བཟོ་འདྲ་རེད། དེ་ཡིན་ན་ད་ཌཆ་དེ་གའི་པི་ཕ་གི་ཟིན་བྱས་ཏོག་ཙམ་བསྡད། མཐའ་མ་དེ་ཡིན་ན་ད་མན་ཇུ་ཡིན་ན་ཨ་ནི་དངོས་གནས་ཐའེ་ཝན་ཟིན་བྱས་འགོ་རུ་བསྡད་པ་རེད། ད་ཡིན་ན་ལས་ཅིག་གི་ཉི་ཧོང་གི་མན་ཇུ་གི་ག་ཚོད་རེད་ཅིག་གི་ བཅོས་བསྒྱུར་བྱས་པའི་སྐབས་དུ་བ་ཉི་ཧོང་ཆེན་པོ་ཆགས་པའི་སྐབས་དེ་ཡིན་ན་1800དུ་བ་ནས་ཨ་ནི་ཉི་ཧོང་གིས་ཟིན་བྱས། གང་ལྟར་དམག་ཆེན་གཉིས་པ་མཇུག་སྒྲིལ་བྱས་ད་ཉི་ཧོང་ཕམ་ཉེས་བྱུང་ཚར་བའི་རྗེས་ལ་ཡིན་ན་རྒྱ་ནག་ལ་ཕར་རྩིས་སྤྲད་སྤྲད་པ་འདུག་ག་ཚོད་རེད། ཅིག་ཉི་ཧོང་ཟིན་བསྡད་ད་གནད་འགག་དེ་ངས་ག་རེ་མཐོང་འདུག་ཟེར་ན། དཔེར་ན་ཆ་བཞག་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་1600ལྟ་བུ་ལ་ཡ་ད་ཕྱི་ནས་རྒྱ་མི་ཡིན་ནའི་རེད། ད་ཕྱི་ཡིན་ནའི་རེད། དེ་ཚོ་ཐའེ་ཝན་ཡོང་ཡ་འགོ་བཙུགས་ཡ་དེ་དུས་ཚོད་གཅིག་བལྟས་པ་ང་ཚོ་འཛམ་བུ་གླིང་ལོ་རྒྱུས་བལྟས་པ་ཡིན་ན་གཅིག་གི་ཡུ་རོབ་ཀྱི་མི་དེ་གས་དང་ཨ་ནི་ཨ་མི་རི་ཀ་དང་ཁེ་ན་ཌ་དང་ཨོ་སི་ཀྲི་ལི་ཡ་དོ་བ་ཕྱིན་ཡ་གི་དུས་ཚོད་འདྲ་པོ་རེད། གཅིག་བྱེད་དུས་བསམ་བློ་གཅིག་ནས་བལྟས་ན་ཨ་ནི་འཛམ་བུ་གླིང་ནང་མི་གང་ག་ལོག་རྒྱ་ནག་བཤད་པ་ནང་བཞིན་ཨོ་ཐའེ་ཝན་རྒྱ་མི་བསྡད་ཡོད་རེད། རྒྱ་ནག་ཁོངས་རེད་བསམ་གྱི་རེད། ཕྱོགས་གཞན་པ་ཞིག་ནས་དངོས་གནས་བྱས་ན་བསམ་བཏང་དགོས་ག་རེ་ཟེར་ན་ཨ་མི་རི་ཀ་དང་ཁེ་ན་ཌ་དང་ཨོ་སི་ཀྲི་ལི་ཡ་ནང་བཞིན་བྱས་ཡིན་ན་ཐའེ་ཝན་དེ་ཡིན་ན་གང་ལྟར་ད་དུས་རབས་འདིའི་དུས་ཚོད་གཅིག་པུ་གཅིག་ལ་ཡ་ཡིན་ན་ཕྱི་ནས་མི་ཡོང་བྱས་ཕྱི་མི་བསྡད་སའི་ཨ་ནི་རྒྱལ་ཁབ་ཅིག་བཟོ་ལྟ་ཅིག་ངོས་འཛིན་བྱས་ན་ངས་བྱས་ན་འདི་ཞེ་དྲག་གི་གལ་ཆེ་ཡོད་བསམ་འདུག་རྗེས་ལ་དམག་ཆེན་གཉིས་པ་བྱས་པའི་རྗེས་ལ་ཡིན་ན་ཨ་ནི་ད་ཉི་ཧོང་ཕམ་ཉེས་བྱུང་ཙང་ཨ་ནི་ཐའེ་ཝན་འདི་ག་ཚོད་རེད། རྒྱ་ནག་གི་སྐབས་དེའི་གོ་མིན་ཏང་ལ་ཡ་རྩིས་སྤྲད། གོ་མིན་ཏང་རྩིས་སྤྲད་ཚར་ཏེ་ཐའེ་ཝན་ནང་ལོགས་སྐབས་དེའི་མི་དེ་ཚོ་མང་ཆེ་ཅིག་གིས་དེ་ཉི་ཧོང་གི་རི་པིན་གྱི་སྐད་རྒྱབ། རི་པིན་གྱི་རིག་གཞུང་དེ་ཚོ་ཞེ་པོ་ཅིག་ད་མ་ད་རི་པིན་གྱི་འོག་ལ་ཡ་ཁོང་ཚོ་ཡིན་ན་རི་པིན་མི་རང་ཆགས་ཀྱི་ཡོད་མ་རེད། དེ་ལ་ཡིན་ནའི་འཚོ་བའི་གནས་སྟངས་དེ་ཚོ་ཡག་པོ་བྱུང་། འདི་བྱས་ཙང་གོ་མིན་ཏང་དང་པོ་སླེབས་དུས་ཙམ་པ་ངོ་རྒོལ་ཞེ་པོ་བྱས་པ། ངོ་རྒོལ་བྱས་བྱས་ཡིན་ན་1947ལོ་ལ་ཡ་རྦད་དེ་གོ་མིན་ཏང་གིས་ཞེ་པོ་ཅིག་མར་དྲག་གནོན་བྱས་བྱས་མི་སྟོང་ཕྲག་མང་པོ་ཤི་བྱས་ཟླ་བ་2པའི་ཚེས་ག་ཚོད་28ལ་ཡ་ད་དེ་ཐའེ་ཝན་ལོ་རྒྱུས་སྒང་གལ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་དེ་ནས་བྱས་བྱས་ཡིན་ན་གོ་མིན་ཏང་དང་ཐའེ་ཝན་གྱི་ཕ་གིར་བསྡད་པའི་མང་པོ་ཅིག་ཡིན་ནའི་རྒྱ་ནག་ནས་ཡོང་བ་ཡིན་ནའི་ལས་ད་གང་ལྟར་ཁོ་རང་ཚོ་ཕ་གི་ཐའེ་ཝན་གྱི་རྒྱུན་རིང་པོ་བསྡད་མཁན་དེ་ཚོ་ཕར་ཚུར་ལ་དགྲ་རེད་ས། ད་རྗེས་ལ་ཡ་ཡིན་ན་ཨ་ནི་གུང་ཁྲན་ཏང་དང་གོ་མིན་ཏང་དམག་འཁྲུག་བྱུང་བའི་རྗེས་ལ་ཡིན་ན་ཨ་ནི་གོ་མིན་ཏང་ད་མཐའ་མ་དེ་འུ་ཐུག་དུས་ཙམ་པ་ཨ་ནི་ཐའེ་ཝན་ལ་བྲོས་བྱས་ད་ཐའེ་ཝན་ཟིན་བྱས་ཡིན་ན་ཕར་རྒྱ་ནག་ལ་ཡ་ད་གཅིག་གྱུར་བྱེད་ཀྱི་ཡིན་ཟེར་ཕར་དམག་རྒྱབ་བྱེད་ཀྱི་ཡིན་ཟེར་བྱས་ད་གང་ལྟར་གཉིད་ལམ་འདིར་བཏང་བྱས་ད་ད་ལྟ་བར་དུ་འདི་བསྡད་པའི་བཟོ་ཅིག་རེད། རེད། ད་མ་གཞི་ནས་ཐའེ་ཝན་ཟེར་མིང་ད་ཁོ་ནས་སྐབས་དེ་དུས་ཌཆ་མི་རིགས་དེ་ཚོ་ཕ་གིར་སླེབས་པ་ད་ག་ས་གནས་མི་མང་གིས་ཁ་ནས་བཤད་པའི་ཚིག་དེ་སྒྲ་དེ་མར་བྲིས་བྱས་འདུག་ཐའེ་ཝན་ཆགས་པ་རེད་ཟེར་ཡག་གི་བཤད་སྲོལ་ཅིག་འདུག་ཨ་ནི་བསོད་ནམས་རྡོ་རྗེ་ལགས། ད་ལྟ་ད་ཐའེ་ཝན་གྱི་ལོ་རྒྱུས་ལ་འཕོ་འགྱུར་བྱུང་བ་ནང་བཞིན་ཐའེ་ཝན་ནང་ལ་ཡ་འོས་འདེམས་བྱས་པའི་ལོ་རྒྱུས་དེ་ཡིན་ནའི་ལས་གོ་མིན་ཏང་གི་ལོ་རྒྱུས་ནང་ལ་ཡ་ད་ད་ལྟ་བར་དུ་ད་འོས་འདེམས་ད་རེས་དེ་ཐེངས་མ་14དེ་ཆགས་འགྲོ་གི་འདུག་འདིའི་གི་རྒྱབ་ལྗོངས་གནས་ཚུལ་དང་ཨ་ནི་དང་པོ་ཐོག་མ་དེ་ག་དུས་ནས་འགོ་བཙུགས་ཡོད་ན། ད་གོང་དུ་ནས་ཞུས་པ་གི་14པ་དེ་བྱེད་དགོས་རེད། ད་དེའི་རྒྱབ་ལྗོངས་སུ་བྱས་པ་ཡིན་ན་ད་སྲིད་འཛིན་འོས་བསྡུ་དེ་ད་འཕེལ་རིམ་སོར་ཆེ་བ་ཟེར་ན་གསུམ་དབྱེ་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ད་ང་ཚོ་དེ་རིང་ཡང་དུ་ལབ་པའི་མི་བཞིན་རྩ་ཁྲིམས་རང་གིས་བྱས་པ་ཡིན་ན་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་དེ་ཁྲིམས་ཐོག་ནས་དེ་ཞུ་བ་རེད། ལགས་སོ། ད་ལྟའི་རྒྱ་ནག་མི་སེར་རྒྱལ་ཁབ་དེ། བསོད་ནམས་རྡོ་རྗེ་ལགས། སྔོན་མ་ད་ཐའེ་ཝན་ནང་ཚུར་མ་ཕེབས་པའི་སྐབས་ལ། ལགས། གསལ་པོ་ཞེ་དྲག་མི་འདུག་ཏོག་ཙམ་སྒུག་རོགས་གནང་། ད་ལྟ་ང་ཚོ་འདི་མཐུད་སྦྱོར་ཅིག་རྒྱག་གི་ཡིན། འདིའི་བར་དུ་དེ་སྐུ་ངོ་དོན་གཅོད་ཟླ་བ་ལགས། ཟླ་བ་ཚེ་ལགས། ད་ད་ལྟ་ད་རེས་ཀྱི་འོས་འདེམས་འདིའི་ནང་ལོགས་ལ་ཡང་མང་ཚོགས་ཀྱིས་ཆབ་སྲིད་ཚོགས་པ་གཉིས་ཀྱི་ཐོག་ལ་ཡང་ད་ཁོ་རང་གསུང་འཕྲོ་ཡོད་དོན་པ་ཡིན་ན་གསུངས་པ་རེད་བ། ཁོང་ཚོ་ལ་མང་ཚོགས་ཀྱིས་གཙོ་བོ་དེ་འགྱུར་བ་ག་རེ་ཞིག་བཏང་ཡ་རེ་བ་རྒྱག་གི་ཡོད་རེད། འདིའི་སྐོར་ལ་ངོ་སྤྲོད་ཞིག་གནང་། སྤྱིར་བཏང་ཅི་སྟེ་སྲིད་འཛིན་འོས་ཤོག་དེ་ད་ཅི་སྟེ་ཚོགས་པ་སྲིད་དོན་ཚོགས་པ་གསུམ་ནང་ནས་ད་མི་མང་ཚོགས་པ་དེ་གཙོ་བོ་འདྲ་ཞིག་བརྩི་དགོས་རེད། ད་དེ་ནི་ཆེད་དུ་སྔོན་མ་རེ་ཡིན་ད་ཅི་གོ་མིན་ཏང་དང་མང་གཙོ་ཡར་ཐོན་ཚོགས་པ་དེ་ཡིན་པ་འདྲ་བརྩི་སྡོད་དགོས་རེད། ད་ལྟ་ཚུར་བལྟས་པ་ཡིན་ན་མང་ཚོགས་ཐོག་ནས་རེ་བ་རྒྱག་ཡ་དང་ཕན་ཚུན་བར་ལ་བགྲོ་གླེང་བྱེད་ཡ་དང་ཕན་ཚུན་བར་ལ་རྩོད་པ་རྒྱག་ཡ་ཐུག་ས་དེ་གཙོ་ཆེ་ཤོས་ཀྱི་ག་རེ་ཐུག་བསྡད་འདུག་ཟེར་བ་ཡིན་ན། གོ་མིན་ཏང་གི་སྲིད་འཛིན་མ་ཡིན་ཅོ་གིས་འདས་པའི་ལོ་8ནང་ལ་ཁོ་རང་གི་ཆབ་སྲིད་ལངས་ཕྱོགས་གཙོ་ཆེ་ཤོས་དེ་རྒྱ་ནག་ལ་ཞེ་པོ་ཉེ་དྲགས་ནས་ཐའེ་ཝན་མི་མང་ལ་ཞེ་པོ་ཞེད་སྣང་སྐྱེས་བསྡད་འདུག་ཐའེ་ཝན་མི་མང་ལ་ཞེད་སྣང་སྐྱེས་བསྡད་པ་དེ་ཀ་དཔེ་དང་གཅིག་ཁོ་ཚོ་དེ་ཉི་མ་མེ་ཏོག་ལས་འགུལ་ཟེར་ན་འདྲ་དེ་དང་དེ་ནང་བཞིན་ཧོང་ཀོང་ནང་ལ་དེ་ཉི་གདུགས་ཀྱི་ལས་འགུལ་ཟེར་བསྡད་པ་དེ་ཚོ་ཚང་ནས་ལོ་ཉུང་ཚོ་གི་ཞེད་སྣང་དེ་ཚོ་མཚོན་བསྡད་པ་ནང་བཞིན་གྱི་ག་རེ་རེད་ཟེར་ན་ཐའེ་ཝན་མི་མང་གིས་རྒྱ་ནག་ལ་ཚོང་དང་འབྲེལ་བ་བྱེད་འདོད་ཡོད་རེད་དོ། འོན་ཀྱང་ཚོང་དང་འབྲེལ་བ་བྱེད་ཡ་དང་ཁེ་ཕན་འབྲེལ་བ་བྱེད་ཡ་དང་ཞེ་པོ་ཐོག་ནས་འབྲེལ་བ་བྱེད་འདོད་ཡོད་རེད་དོ། འོན་ཀྱང་རྒྱ་ནག་དང་ཟླ་སྒྲིལ་བཏང་ཡ་དང་རྒྱ་ནག་གི་ཆ་ཤས་ཆགས་ཡ་དང་རྒྱ་ནག་མི་དང་ཆ་ཤས་ཆགས་ཡ་དེ་ལ་འདོད་པ་རྩ་བ་ཉིད་ནས་མེད་པ་དེ་ཧ་ལས་པ་གསལ་བོ་རེད། དེ་འདྲའི་གསལ་བོ་ཡོད་པ་ཡོད་བཞིན་དུ་ལ་གོ་མིན་ཏང་དེ་མ་ཡིན་ཅོ་དང་དེ་ཚོ་གི་འདས་པའི་ལོ་8ནང་ལ་ཁོ་རང་དཔལ་འབྱོར་དང་ཆབ་སྲིད་དང་རིག་གཞུང་དང་དེ་ཚོ་ཚང་མ་ཐོག་ལ་རྒྱ་ནག་ལ་ཞེ་པོ་ཅིག་ཐག་ཉེ་བོ་བྱས། རྒྱ་ནག་གཞུང་ལ་ཞེ་པོ་ཅིག་བསྟུན། དཔེར་ན་ད་བོད་དོན་ཡིན་ན་འདྲ་དེ་ཚང་མ་ཡོད་མ་ཐག་ལ་ རྒྱ་ནག་ལ་ཞེ་པོ་ཅིག་བསྟུན་ནས། དེ་ལ་ཐའེ་ཝན་མི་མང་གིས་ཅིག་རྒྱ་ནག་ལ་མ་དགའ་ཙམ་ཅིག་མིན་པ། གཙོ་ཆེ་ཤོས་ག་རེ་རེད་ཟེར་ན། དེ་འདྲའི་གི་བསྟུན་བསྡད་པ་ཡིན་ན་མ་འོངས་པ་ཉིན་ཅིག་ཐའེ་ཝན་དེ་ཧོང་ཀོང་གཉིས་པ་ལ་ཆགས་ཡ་འོང་། བོད་གསུམ་པ་ཆགས་ཡ་འོང་། དེ་ནང་ཉིན་ཅིག་ཐའེ་ཝན་དེ་རྒྱ་ནག་ཆ་ཤས་ཆགས་ནས། ད་ལྟ་རྒྱ་ནག་གི་མི་མང་གི་གནས་སྟངས་དེ་ཚོ་མ་འོངས་པ་ཐའེ་ཝན་ལ་ཡང་ཡོང་གི་རེད་བསམ་པ་གི་ཁོ་ཚོ་གི་ཞེད་སྣང་དང་འཇིགས་སྣང་ཞེ་པོ་ཆེན་པོ་ཡོད་པ་དེ་འདྲའི་གི་ཐོག་ནས་རེད་བསྡད་འདུག་དེ་འདྲ་བྱས་དུས། དེ་མིན་གི་ཐོག་ནས་ད་དེ་མ་ཡིན་ཅོ་གི་དེ་ཆབ་སྲིད་གི་འགྲོ་སྟངས་ཡིན་ན་འདྲ། དེ་ནང་བཞིན་གི་ཁོ་རང་གི་ཁས་ལེན་བྱས་པ་དེ་ཚོ་མ་འགྲུབ་པ་དེ་ཚོ་ནང་སྲིད་ཐོག་ནས་དེ་འདྲ་མང་པོ་དཀའ་ངལ་ཅིག་འདུག་དེ་འོན་ཀྱང་མཐར་ཐུག་ནས་བཤད་པ་ཡིན་ན་ཐུག་ས་གཙོ་ཆེ་ཤོས་དེ་མ་ཡིན་ཅོ་དང་གོ་མིན་ཏང་གི་རྒྱ་ནག་ལ་ཐག་ཉེ་དྲགས་འདུག་ཟེར་ནས་དེ་འདྲ་བྱས་པ་ཡིན་ཙང་། ད་ལྟ་ང་ཚོ་གི་གྲོས་ཚོགས་འཐུས་མི་དང་དེ་ཚོ་ནང་ལ་ཞུ་བ་ཡིན་ན་ཞུ་མཁན་མང་པོ་ཅིག་ང་ཚོ་རྒྱ་ནག་དང་རྦད་དེ་རྩ་བ་ཉིད་ནས་ཁ་ཁ་བྱེད་ཀྱི་ཡིན། རྒྱ་ནག་དང་ཐག་རིང་པོ་བྱེད་ཀྱི་ཡིན་ཟེར་བ་དེ་ཚོ་གི་ཚོགས་པ་དེ་ཤུགས་ཆེན་པོ་ཞིག་སླེབས་བསྡད་ཡ་དེ་འདྲ་གནས་སྟངས་ཆགས་བསྡད་འདུག་ལགས། ལགས་སོ། ད་ད་ལྟ་བསོད་ནམས་རྡོ་རྗེ་ལགས་མཐུད་ཐུབ་ཡོད་ས་རེད། བསོད་ནམས་རྡོ་རྗེ་ལགས་མུ་མཐུད་ནས་གསུང་རོགས་གནང་། ལགས་སོ། ད་ང་ཚོས་གོང་དུ་ཐའེ་ཝན་གྱི་འོས་བསྡུ་ཟེར་བྱས་མི་ཤེས། ད་རྩ་ཁྲིམས་རང་གི་འགྲོ་སྟངས་བྱས་པ་ཡིན་ན། ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་བསྡུ་ཟེར། ད་ཡི་གེ་འདི་བེད་སྤྱོད་གཏང་དགོས་རེད། རྒྱ་སྐད་ཐོག་ནས། ད་འདི་གཏང་དགོས་ཡ་འདི་ད་ཨ་ད་གོང་དུ་གསུང་ཡ་འདི་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུ་བསྐྱར་ཞིབ་རེ་བྱས་པ་ཡིན་ན། དེ་བས་འདི་ད་དོན་དག་ཆེ་བ་གསུམ་ཅིག་ལ་དབྱེ་ན་འགྲིག་གི་འདུག་བསམ་གྱི་འདུག་ད་སྔོན་མ་ཨ་ད་རྒྱ་ནག་ད་མི་སེར་རྒྱལ་ཁབ་འདི་རྒྱ་ནག་སྐམ་ས་ཆེན་པོ་ཡོད་པའི་སྐབས་ལ། ཨ་ནི་ཅིག་འོས་བསྡུ་དང་པོ་འདི་སྤྱི་ལོ་1948་ལོ་ལ་ཨ་ནི་ནན་ཅིང་ལ་འདུག་སེ་བྱས་ཤག་ཨ་ནི་དེ་49་ལོ་ལ་ད་ཅིག་རྒྱ་ནག་ནང་ཁུལ་གྱི་གུང་ཁྲན་ཏང་དང་གོ་མིན་ཏང་གཉིས་ནང་འཁྲུག་བྱུང་ནས། ཨ་ནི་གོ་མིན་ཏང་འདི་ཐའེ་ཝན་ལ་སྤོས་བྱས། ཨ་ནི་ཐའེ་ཝན་གྱིས་མུ་མཐུད་ནས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་མིང་ཐོག་ནས་ད་སྲིད་བསྐྱངས་ནས། ཨ་ནི་འདུག་སེ་ཕྱིན་པ་རེད། སྐབས་དེ་དུས་ཀྱི་འོས་བསྡུ་དེ་ག་ཚང་མ་ཅིག་ད་མི་མང་ནས་ཐད་ཀར་འོས་བསྡུ་མིན་པ་ལ། ཨ་ནི་ཅིག་རྒྱལ་དམངས་ཀྱི་འོས་བསྡུ་ཟེར། རྒྱལ་དམངས་འཐུས་མི་ཚོགས་ཆེན་གྱི་འོས་བསྡུ་ཟེར་བྱས་རྗེས་མང་འཐུས་མི་ཐོག་ནས་འདི་བྱས་ཤག་ཨ་ནི་སྐབས་དང་པོ་དེ་ད་48་ནས་འགོ་བཙུགས་ནས་ལོ་དྲུག་དྲུག་དྲུག་ཐོག་ལ་རེ་རེ་བྱས་རྗེས། སྐབས་དེ་དུས་ཅང་ཅིང་ཅང་ཅེ་ཧྲི་ལ་ཨ་ནི་ད་སྐབས་ལྔ་ཙམ་ཞིག་ཐོབ་ཤག་སྐབས་དེ་དུས་ཀྱི་འོས་བསྡུ་དེ་ཚོ་ཡིན་ན། ཨ་ནི་ཅིག་ད་རྒྱལ་དམངས་འཐུས་མི་ཚོགས་ཆེན་ནང་ལོགས་ལ་ཨ་ནི་དང་པོ་དེ་སྲིད་འཛིན་བྱས། སྲིད་འཛིན་གྱི་འོས་བསྡུ་ཚར་བ་དང་ཨ་ནི་སྲིད་འཛིན་གཞོན་པའི་འོས་བསྡུ་བྱས་རྗེས་འདུག་ཁག་གཉིས་འགྲོ་གི་འདུག་ཨ་ནི་དེའི་ཐོག་ལ་ད་ཨ་ནི་གོང་དུ་ཞུས་པའི་ཅང་ཅེ་ཧྲི་ལ་ད་སྐབས་དང་པོ་ནས་བྱས། ད་ག་ད་སྐབས་ལྔ་རྒྱལ་ཁ་ཐོབ་པའི་རྗེས་ལ། ཨ་ནི་ཅང་ཅེ་ཧྲི་ཁོ་རང་གི་བུ་ལ་ཅང་ཅིན་གོ་གིས་སྐབས་གཉིས་ཅིག་ཐའེ་ཝན་གྱི་སྲིད་འཛིན་གྱི་དེ་བཟུང་ཤག་དེའི་རྗེས་ལ་ཨ་ནི་ལི་ཏེང་ཧུའེ་ཡང་གོ་མིན་ཏང་གིས་འདི་བྱས་རྗེས། སྤྱི་ལོ་1990་ཐམ་པའི་ལོ་ལ་ཁོ་རང་ལ་འདི་བྱས་ཤག་ཨ་ནི་ལི་ཏེང་ཧུའེ་གི་ད་ལོ་མཐའ་མ་དེ་རྫོགས་ནས། ད་སྐབས་གཉིས་པའི་འོས་བསྡུ་འདི་ཨ་ནི་སྤྱི་ལོ་1996་སླེབས་དུས་ད་འགྱུར་བ་ཆེན་པོ་ཞེ་པོ་ཞིག་བཏང་ཤག་འགྱུར་བ་དེ་ག་རེ་བཏང་འདུག་ཟེར་ན། ཨ་ནི་ཅིག་གོང་དུ་ངས་ཞུས་པ་འདི། ཨ་ནི་ཅིག་ད་རྒྱལ་དམངས་འཐུས་མི་ཚོགས་ཆེན་གྱི་འོས་བསྡུ་བདམས་པ་འདི། ཨ་ནི་ཐའེ་ཝན་མི་མང་གི་ཐད་ཀར་འོས་བསྡུ་ཅིག་ལ་འགྱུར་བ་བཏང་། དེའི་རྩ་ཁྲིམས་དང་དེ་ག་ཚང་མ་འགྱུར་བ་བཏང་། དེ་བྱས་རྗེས་ཨ་ནི་96་ལོ་ནས་བྱས་ཨ་ནི་ད་ལྟ་བར་དུ་ལ། ཨ་ནི་སྲིད་འཛིན་དང་སྲིད་འཛིན་གཞོན་པ་ཟེར་བྱས་བྱས་མཉམ་དུ་འདི་བྱས་ཤག་དེ་ད་འགྱུར་བ་གཉིས་པོ་དེ་རེད་ཤག་ཨ་ནི་96་ནས་ད་ལི་ཏེང་ཧུའེ་གིས་ལོ་བཞི་བསྐྱངས་པའི་རྗེས་ལ། ཨ་ནི་ད་འོས་བསྡུའི་སྐབས་ལ་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པ་རྒྱལ་ཁ་ཐོབ་ཤག་ད་དེ་ཨ་ནི་ཅིག་ད་48་ནས་ཅིག་གོ་མིན་ཏང་གིས་སྲིད་དབང་བསྐྱངས་པ་འདི། ཨ་ནི་རྦད་དེ་བརྗེ་པོ་ཅིག་ཐེབས་རྗེས་ད་ཕྱོགས་འགལ་ཚོགས་པས་སྲིད་དབང་ཟིན་པ་དང་པོ་དེ་རེད་ཤག་ཨ་ནི་2000་ལོ་ལ་ད་དམངས་གཙོ་ཡར་ཐོན་ཚོགས་པ་འདུག་རྒྱལ་ཁ་ཐོབ་ནས། ཨ་ནི་ལོ་བཞི་བཞི་གཉིས་ཐོབ་རྗེས། ཨ་ནི་ད་སྐབས་གཉིས་ཅིག་བྱས། ཨ་ནི་དེའི་རྗེས་ལ་ད་2008་ལོ་ལ་ཨ་ནི་ཡང་སླར་ཡང་ཨ་ནི་ཅིག་གོ་མིན་ཏང་མ་དབྱིན་ཇུ་ལ་རྒྱལ་ཁ་ཐོབ་རྗེས། ཁོ་རང་གིས་ལོ་བཞི་བཞི་བྱས་རྗེས་ད་སྐབས་གཉིས་ཟིན་རྗེས། ད་འདུག་བྱས་རྗེས་ཨ་ནི་ད་སྐབས་13་བར་དུ་འདུག་ཆགས་འགྲོ་གི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚེ་དབང་ཕྱུག་ལགས། ད་ལྟ་གོང་ལ་ཡ་ད་སྐུ་ངོ་ཟླ་བ་ཚེ་རིང་ལགས་ངོ་སྤྲོད་གནང་སོང་། འདས་པའི་ལོ་བརྒྱད་རིང་ལ་ཡ་མ་དབྱིན་ཇུ་གི་ཆབ་སྲིད་ཀྱི་འཛིན་སྟངས་དང་། ད་ག་ནང་བཞིན་དཔལ་འབྱོར་ལྷག་པར་དུ་རྒྱ་ནག་ལ་བརྟེན་དྲགས་པའི་རྐྱེན་གྱིས་ཐའེ་ཝན་གྱི་མི་མང་ཚོ་གིས་དེ་ལ་ད་ཞེད་སྣང་བྱེད་ཀྱི་ཡོད་པའི་སྐོར་ཅིག་གསུངས་སོང་ལ། ནི་ཧོང་ཀོང་གི་གནས་ཚུལ་དེ་ཚོ་མཐོང་དུས་ཐའེ་ཝན་མི་མང་ཚོས་ཧོང་ཀོང་ནང་བཞིན་ཆགས་ཡོང་བསམ་པའི་ཞེད་སྣང་ཅིག་ཡོང་གི་ཡོད་རེད་གསུངས་སོང་། ཁྱེད་རང་འདིའི་ཐོག་ལ་ག་རེ་ཟེར་འདུག་ཧོང་ཀོང་གི་གནས་སྟངས་འདི་ཐའེ་ཝན་ལ་དངོས་གནས་ཀྱི་ཤུགས་ཆེན་པོ་ཅིག་གྱུར་ ངས་ཚོད་དཔག་བྱས་ན་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཡོད་རེད་བསམ་གྱི་འདུག་དེ་ད་དེ་ལབ་ ངས་མང་པོ་ཞིག་རག་འདུག་གཅིག་གི་དེ་དངོས་གནས་རྒྱ་ནག་གཞུང་གི་ངོས་ནས་བྱས་ནས་བསམ་བློ་ཞིབ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་གཅིག་བྱེད་དུས་དེ་ཚོ་ད་གཅིག་བོད་དང་དེ་ཚོའི་མི་རིགས་གྲངས་ཉུང་དང་ང་ཚོ་ཤིན་ཅང་འདྲ་བ་འདི་ཚོའི་འབྲེལ་བ་དེ་ཚོ་ཡོད་བསམ་གྱི་འདུག་ག་རེ་ཟེར་ན་གཅིག་བསམ་བློ་བཏང་པ་ཡིན་ན་ད་རྒྱ་ནག་གི་གཅིག་གི་དེང་དུས་ཀྱི་ལོ་རྒྱུས་སྒང་ལོ་200་གཅིག་གི་བསམ་བློ་བཏང་པ་ཡིན་ན་ཕལ་ཆེར་ད་འདས་པའི་ལོ་10་དེ་ཡིན་ན་རྒྱ་ནག་ནང་ལོགས་དངོས་གནས་དཔལ་འབྱོར་དེ་ཚོ་ཡར་རྒྱས་ཕྱིན། འཛམ་བུ་གླིང་ནང་ད་རྒྱ་མི་སུ་ཚོ་མ་གཅིག་སྒོ་རྒྱག་ཡག་རེད་ད་གཅིག་ཞེ་པོ་ཅིག་སྤོབས་པ་བྱེད་ཡག་གི་དངོས་གནས་དུས་ཚོད་ཐུང་ཐུང་ཅིག་ལས་མ་བྱུང་བའི་ནང་ནས་གཅིག་རེད། ད་རྒྱུ་མཚན་རེ་བྱེད་ཀྱི་ཡིན་ན་དུས་ཚོད་འདི་བྱུང་པའི་སྐབས་ལ་ཡ་ད་ཅིག་མི་ཚང་མ་ལོག་གི་དེའི་ཆ་ཤས་ཆགས་ཡག་གི་འདོད་པ་ཡོང་ཡག་ཅིག་དེ་ག་ཚོད་རེད། དེ་གོ་སྐབས་ཆེ་ཤོས་རེད་བ། སྐྱོ་པོ་དང་དཀའ་ངལ་ཡོད་དུས་མི་གང་ག་ལོག་ད་མཉམ་དུ་བསྡད་ཉིན་དུས་མ་རེད། རྫི་གུ་དང་སྐད་གྲགས་ཡོད་དུས་ཙམ་པ་ད་སྟོབས་ཆེན་ཡིན་དུས་མི་གང་ག་ཡོང་ཡག་རེད་བ། ད་ཡིན་ན་ལས་ཅིག་རྒྱ་ནག་ངོས་ནས་བྱས་ན་དེའི་ལྡོག་ཕྱོགས་དེ་བྱུང་འདུག་ཨང་། ད་དཔེ་མཚོན་ན་ཧོང་ཀོང་རྒྱ་ནག་ཁོངས་ཆགས་བྱས་དངོས་གནས་ཧོང་ཀོང་རྒྱ་ནག་ཁོངས་ལ་མ་ཆགས་གོང་ལ་ཡ་རྒྱ་ནག་ལ་ཞེན་ཨོ་ཙོ་རོ་ཞེན་མེད་པ་ཡིན་ན་ལས་ཆབ་སྲིད་ལ་ཇུས་གཏོགས་མ་བྱེད་མཁན་ཅིག་རེད། ད་ཡིན་ན་ལས་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་རྒྱ་ནག་གཞུང་སོ་སོའི་བྱེད་སྟངས་ཀྱི་རྐྱེན་པས། བོད་ཧོང་ཀོང་ནང་ལོགས་ལ་ཡང་ཞེ་པོ་འགྱུར་ལྡོག་ཕྱིན་བྱས་ཡིན་ན་ཧོང་ཀོང་གི་འགྱུར་ལྡོག་ཕྱིན་པ་དེ་ཡིན་ན་ད་ལྷག་པར་དུ་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་ཧོང་ཀོང་ལ་འཛིན་པའི་ཅིག་གི་རྒྱལ་ཁབ་གཅིག་དང་ག་རེ་ལམ་ལུགས་གཉིས་ཀྱི་ས་འདི་ད་ཉུང་རུ་ཉུང་རུ་ག་རེ་རྒྱ་ནག་གཞུང་རང་གསལ་པོ་རང་ལབ་བྱས་ཡིན་ན་ག་ཚོད་རེད། ཅིག་གི་རྒྱལ་ཁབ་གཅིག་ས་གལ་ཆེ་ཤོས་ཡིན། ལམ་ལུགས་གཉིས་ས་འདི་ཞེ་དྲག་གལ་ཆེན་མ་རེད་ཅེས་གཞུང་རང་གིས་འདི་བཤད་འདུག་ཨང་། ད་ད་ལྟ་བར་དུ་ཅིག་ཐའེ་ཝན་ལ་ཡང་རྒྱ་ནག་གཞུང་གི་ངོས་ནས་བཙོང་ཡག་རེད། ད་ཐའེ་ཝན་མི་མང་གིས་ཉོ་གི་ཡོད་མེད་དང་ཅིག་ཐའེ་ཝན་མི་མང་གི་འདོད་པ་ཡོད་མེད་ལ་མ་ལྟོས་པར་ད་ཅིག་ག་རེ་ཧོང་ཀོང་དེ་དཔེ་མཚོན་བཟོ་འདྲ་ཅིག་རེད། ད་དཔེ་མཚོན་དེ་ཡག་པོ་མ་ཡོང་ཅིག་བྱས་མི་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ཁྲོམ་གཞུང་ལ་ཡང་ངོ་རྒོལ་བྱེད་ཚུལ་བ། ད་ཐའེ་ཝན་མི་མང་དེ་ག་དེ་ད་འོ་ད་དེ་ལམ་ཁ་དེ་ད་ཁྱོན་འགྲོ་རྒྱུ་མི་འདུག་བསམ་ཙང་དེ་ཤུགས་རྐྱེན་དེ་ཡིན་ན་ཞེ་པོ་ཅིག་ཆེན་པོ་བྱས་བྱས་ཡིན་ན་ངས་བྱས་ན་འདི་གཉིས་གཉིས་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་འདུག་གང་ལྟར་ངས་ད་གིན་ཞུས་པ་ནང་བཞིན་རེད། རྒྱ་ནག་དངོས་གནས་སྟོབས་ཆེ་ཤོས་དང་ཅིག་ཕྱུག་ཤོས་དང་འདི་འདྲས་ཆགས་པའི་དུས་ཚོད་དེ་ལ་ཡ་གང་ལྟར་རྒྱ་ནག་དང་ཅིག་བསྡད་ཡ་འདོད་པ་ཡོད་མེད། ད་ཅིག་ཧོང་ཀོང་དང་ཐའེ་ཝན་ཐ་ན་ཅིག་བྱས་ང་རང་ཚོ་བོད་པ་དང་ཝུའི་གུར་ཟེར་མཁན་དེ་མི་རིགས་དེ་ཚོ་ཡིན་ན་ཚང་མ་ལོག་ཡིན་ན་རྒྱ་ནག་མཉམ་དུ་བསྡད་ཡ་མེད་པའི་འདོད་པ་དེ་ཞེ་པོ་ཤུགས་ཆེ་ཤོས་ཆགས་སོང་། ད་དེ་ག་ཚོད་རྐྱེན་གཙོ་བོ་དེ་ཡིན་ན་ད་རྒྱ་ནག་གཞུང་དང་ལྷག་པར་དུ་པེ་ཅིང་ཡོད་པའི་རྒྱ་ནག་དམར་ཤོག་གི་ད་ལྟའི་ཅིག་གི་གང་ལྟར་རྒྱ་མི་ཁོ་རང་ཚོ་དཀྱིལ་དེ་ག་མ་ཡིན་པའི་ཕྱི་ལ་འཛིན་པའི་སྲིད་ཇུས་དེ་ཚོ་དང་ངས་ཅན་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་འདུག་ལགས་སོ། སྐུ་ངོ་ཟླ་བ་ཚེ་རིང་ལགས། ད་ང་ཚོ་ཐའེ་ཝན་གྱི་ལོ་རྒྱུས་དེ་ཚོ་ནང་ཕར་བལྟས་པ་དེ་ཆབ་སྲིད་ཀྱི་འཕོ་འགྱུར་ཐད་ལ་ཡ་ད་མི་མང་པོ་ཅིག་གིས་དཔེ་ཆ་བཞག་པ་ཡིན་ན་དེང་སང་ད་རང་བཙན་བཤད་མཁན་དེ་ཚོ་འདྲ་མཉམ་བྱས་བྱས་རང་བཙན་གྱི་སྐོར་མངོན་གསལ་དོད་པོས་བཤད་ཆོག་པ་དང་གྲོས་གླེང་ནས་མངོན་གསལ་དོད་པོས་བྱེད་ཕོད་ཡ་དེ་འདྲས་ཀྱི་ཆབ་སྲིད་འཕོ་འགྱུར་ཆེན་པོ་ཅིག་བྱུང་ཡོད་རེད། སྔ་མོ་ཡིན་ན་ད་རང་བཙན་བཤད་མཁན་དེ་ཚོ་རྦད་དེ་ཐ་ན་བཙོན་ཁང་བཅུག་པ་སོགས་ཀྱི་གནས་ཚུལ་ཡོང་གི་ཡོད་རེད་བ། དེ་དང་དེ་འདྲ་བའི་ཐའེ་ཝན་གྱི་ཆབ་སྲིད་ཀྱི་འཕོ་འགྱུར་ལ་གནས་ཚུལ་ཆེ་ཆེ་ག་རེ་ག་རེ་ཕྱིན་བསྡད་ཡོད་རེད། ཐའེ་ཝན་གྱི་ཆབ་སྲིད་ནང་འཕོ་འགྱུར་ཟེར་ད་དངོས་གནས་བྱས་ན་ལོ་རྒྱུས་བལྟས་པ་ཡིན་ན་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད། ད་འོན་ཀྱང་ཐའེ་ཝན་ནང་ཁོ་དམིགས་བསལ་ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞན་པ་དང་མ་འདྲ་བ་ཁོ་ད་ལྟ་དེ་ཚེ་རིང་དབང་ཆེན་ལགས་ངོ་སྤྲོད་བྱས་པ་ནང་ཁོ་ཧོ་ལན་གྱི་དབང་སྒྱུར་བྱས་མྱོང་རེད། འཇར་པན་དབང་སྒྱུར་བྱས་མྱོང་རེད། དེ་རྗེས་ལ་ཅང་ཅེ་ཧྲི་དེ་འདི་ལ་སླེབས། དེ་ཚོ་བྱས་ཏེ་ཡང་ཨ་མི་རི་ཀ་ཤུགས་རྐྱེན་མང་པོ་ཞིག་ཐེབས། དེ་འདྲ་བྱས་ཏེ་ཐའེ་ཝན་ནང་གི་མི་མང་གིས་རྒྱ་ནག་གི་རིག་གཞུང་ཙམ་གྱིས་མིན་པ་འཇར་པན་གྱི་རིག་གཞུང་། ཧོ་ལན། ཡོ་རོབ་ཀྱི་རིག་གཞུང་། ཨ་རི་གི་རིག་གཞུང་དེ་ཚོ་ཐོག་ལ་རྒྱུས་མངའ་ཞེ་པོ་ཅིག་ཡོད་བསྡད་པ། ལྷག་པར་དུ་འདས་པའི་གི་དེ་ཅིག་ག་རེ་གོ་མིན་ཏང་སྐབས་སུ་དཔོན་རིགས་དང་དེ་ཚོ་མང་ཆེ་ཤོས་ཅིག་ཨ་རིར་སློབ་སྦྱོང་བྱས་མྱོང་བ་དེ་འདྲ་ཡིན་པ་ཡིན་ཙང་ཁོ་ཚོ་ཨ་རི་གི་ལྟ་གྲུབ་དང་དེ་ཚོ་ཚང་མ་སྤྱི་ཚོགས་ནང་ལ་ཞེ་པོ་ཅིག་སླེབས་བསྡད་པ་དེ་འདྲའི་གནས་སྟངས་འོག་ལ། དེ་ནས་ཁོ་ཅིག་ཐའེ་ཝན་དེ་རང་བཙན་དགོས་ཟེར་ཡ་དང་། རྒྱ་ནག་དང་ཁ་བྲལ་བྱེད་དགོས་ཟེར་ཡ། རྒྱ་ནག་ལ་སྔོན་མ་ནས་ནི་ཅིག་ཅང་ཅེ་ཧྲི་ལ་ངོ་རྒོལ་བྱེད་ཡ་ཆེད་དུ་རྒྱ་ནག་ལ་འབྲེལ་བ་བྱེད་མཁན་མང་པོ་ཅིག་འདུག་ཐའེ་ཝན་རང་བཙན་བྱེད་མཁན་དེ་ཚོ། འོན་ཀྱང་རྒྱ་ནག་ལ་འབྲེལ་བ་བྱས་ནས་རྒྱ་ནག་ནང་ལ་ཅིག་དེ་མི་དམངས་སྤྱི་ཁང་དང་། ཅིག་དེ་སྤྱི་ཚོགས་རིག་གནས་གསར་བརྗེ་ཆེན་པོ་བྱས་ཏེ་ཡོད་པ་ཡིན་ཙང་། ཨོ་ད་རྒྱ་ནག་ལ་སྐྱབས་བཅོལ་ས་མི་འདུག་ཟེར་ནས་དེ་ནས་ཁོ་ཚོ་རང་བཙན་རྩོད་དགོས་ཟེར་བསྡད་པ། དེ་རིགས་ལྟ་བ་སླེབས། དེ་རིགས་བྱས་ག་རེ་མཚོན་འདུག་ཟེར་ན། ཐོག་མ་ནས་ན་ཁོ་རྒྱ་རིགས་ཡིན་པ་ཙང་ནས་གོ་མིན་ཏང་ལ་ངོ་རྒོལ་བྱས་ཏེ་རྒྱ་ནག་ལ་ཅིག་རེ་བ་རྒྱག་རྒྱ་ནག་ལ་རེ་བ་རྒྱག་ས་མེད་ནས་ད་སོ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 ་ལམ་ཁ་ཅིག་བཙལ་དགོས་འདུག་ཟེར་ནས། དེ་ནས་རང་བཙན་གྱི་ལྟ་བ་སླེབས་པ་དང་རང་བཙན་གྱི་ལྟ་བ་སླེབས་དེ་ཚོ་ཚང་མ་བཙོན་ཁང་ནང་ལ་བཟུང་། དེ་ནས་ཐའེ་ཝན་ནང་མི་ཁ་ཤས་ཅིག་དེ་རང་ལུས་མེར་སྲེག་བཏང་ཡ་དང་། མི་ནང་མི་ཚང་མ་དེ་གོ་མིན་ཏང་མི་གིས་བསད་བསྡད་པ་དེ་འདྲ་དཀའ་ངལ་མང་པོ་ཞིག་བརྒྱབ་འདུག་ད་འོན་ཀྱང་ཁོ་ཚོ་གིས་དེ་ལ་དཔའ་མ་ཞུམ་པ་བྱས་ངོ་རྒོལ་བྱས་ནས་མཐའ་མ་དེ་ནས་ཁོ་རང་བཙན་ཡིན་ན་འདྲ་ཁོ་རང་ལྟ་གྲུབ་ག་རེ་ཡིན་ན་ཁོ་བཤད་ཆོག་པ་དེ་འདྲ་རེད། ད་འོན་ཀྱང་ཐོག་མ་ཐའེ་ཝན་ནང་ལ་མི་ཚོ་གིས་རང་བཙན་བཤད་དུས་གཙོ་ཆེ་ག་རེ་ཟེར་ན་ཐའེ་ཝན་མི་མང་པོ་ཞིག་རྒྱ་རིགས་ཡིན་པ་ཡིན་ཙང་ཅིག་རང་བཙན་ཟེར་བ་དེ་ལ་ཞེ་དྲག་གི་རྒྱབ་སྐྱོར་དེ་ཉུང་ཉུང་ཅིག་བརྒྱ་ཆ་10་20་དེ་འདྲ་ཅིག་མ་གཏོགས་དེ་ལས་ལྷག་ཙམ་ཕེབས་མ་ཐུབ་པ་དེ་འདྲའི་གནས་སྟངས་ཆགས་འདུག་ད་འོན་ཀྱང་1989་ལོ་རྒྱ་ནག་ནང་གི་དམངས་གཙོ་ལ་དྲག་གནོན་བྱེད་ཡག་དང་དེ་རྗེས་སུ་རྒྱ་ནག་ནང་ལ་ལྷག་པར་དུ་ཅིག་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་མི་མང་གི་ཐོབ་ཐང་དེ་ཚོ་རྡོག་རོལ་གཏོང་ཡག་གནས་ཚུལ་དེ་ག་ཚོད་ག་ཚོད་མང་པོ་ཆགས། ལྷག་པར་དུ་ནི་ད་ལྟ་དེ་དྲ་ལམ་དང་དེ་ཚོ་བརྒྱུད་ནས་གནས་ཚུལ་མང་པོ་ཆགས་ཡོང་དུས་ ཐའེ་ཝན་མི་གི་རྒྱ་ནག་ལ་རྒྱ་ནག་གི་གནས་སྟངས་དེ་ཚོ་ཤེས་རྟོགས་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ཁྱབ་ཆེ་རུ་འགྲོ་བ་དེ་འདྲ་གི་ཆ་རྒྱ་ནག་གི་གནས་སྟངས་དེ་ག་ཚོད་ཁྱབ་ཆེ་རུ་ཤེས་ཡ་དང་ག་ཚོད་གསལ་བོ་ཤེས་པ་ཡིན་ན་དེ་ཚོད་ཙམ་ཅིག་དེ་ནི་ཨོ་ད་ང་ཚོ་ཐའེ་ཝན་དེ་རྒྱ་ནག་མཉམ་དུ་བསྡད་ཡ་མི་འདུག་རྒྱ་ནག་མཉམ་དུ་བསྡད་ན་ཡོང་གི་མི་འདུག་བསམ་བསམ་གི་དེ་ལྟ་གྲུབ་དེ་མི་མང་སྒང་ལ་ཆགས་ནས་ད་ཐ་ན་ད་ལྟ་ཡིན་ན། སྔོན་མ་ནས་ནི་གོ་མིན་ཏང་ང་ཚོ་དེ་རྦད་དེ་རྒྱ་ནག་གི་གོ་མིན་ཏང་ཡིན་ང་ཚོ་དེ་འདྲ་ཟེར་དགོས་རེད། ད་འོན་ཀྱང་དེ་རྗེས་ནས་རྒྱ་ནག་གོ་མིན་ཏང་ཟེར་ཡ་མེད་པ་གི་དཔེར་ན་ནི་ཅིག་ཅང་ཅིན་གོ་གི་ཁོ་རང་གི་སྲིད་འཛིན་གཞོན་པ་དེ་ལི་ཏེང་ཧུའེ་ཟེར་ནས་ཐའེ་ཝན་མི་གཅིག་བཞག་པ་དང་ལི་ཏེང་ཧུའེ་དེ་ཆགས་ནས་དེ་ནས་རིམ་པས་རིམ་པས་རིམ་པས་གོ་མིན་ཏང་ཀྲུང་གོ་གོ་མིན་ཏང་ཟེར་གི་རེད། རྒྱ་ནག་གོ་མིན་ཏང་ཟེར་གི་རེད། ད་འོན་ཀྱང་དེ་རིམ་པས་རིམ་པས་ཐའེ་ཝན་གོ་མིན་ཏང་ངོ་བོ་ལ་ཚུར་འགྱུར་བསྡད་པ་དང་དེ་ནང་བཞིན་གོ་མིན་ཏང་ཡིན་ན་ང་ཚོ་ག་དུས་ཡིན་ན་ཐའེ་ཝན་དང་གོ་མིན་ཏང་དང་གཅིག་པ་ཡིན། ཐའེ་ཝན་དང་རྒྱ་ནག་མི་སེར་རྒྱལ་ཁབ་དང་གཅིག་པ་ཡིན་ཟེར་བསྡད་པ་དེ་འདྲ་ཟེར་བསྡད་པ་ཚའེ་ཡིན་ཝེན་ཡིན་ན་དེ་ག་ཟེར་བསྡད་པ་དེ་ཐོག་ནས་ང་ཚོ་ག་རེ་ཡ་མཚན་པ་ཅིག་ལ་སྔོན་མ་འདྲ་ཡིན་ན་ཐའེ་ཝན་རང་བཙན་དགོས་ཟེར་ཡ་དེ་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྒྱལ་དར་དང་དེ་ཚོ་ངོ་རྒོལ་བྱེད་དགོས་རེད། འོན་ཀྱང་ད་ལྟ་རེད་ན་རྒྱ་ནག་མི་སེར་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་དེ་ཐའེ་ཝན་རང་བཙན་དགོས་ཟེར་མཁན་ལྟ་བུ་ཆགས་བསྡད་ཡ། ཁོ་ཚོ་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། ཐའེ་ཝན་ཟེར་ན་རྒྱ་ནག་མི་སེར་རྒྱལ་ཁབ་ཡིན། རྒྱ་ནག་མི་སེར་རྒྱལ་ཁབ་ཟེར་ན་ཐའེ་ཝན་ཡིན། འོན་ཀྱང་གང་ལྟར་ཁོ་ཚོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མ་འདྲ་བ་རྒྱལ་ཁབ་ཅིག་ཡིན་ཟེར་ཡ། ཁོ་ཚོ་དོན་དམ་པ་ཐོག་ལ་སྔོན་མ་ནས་ནི་ཁོ་ཚོ་འདོད་པ་དེ་ཐའེ་ཝན་རེད་དོ། འོན་ཀྱང་ད་ལྟ་ཐའེ་ཝན་འདོད་པ་རེད་དོ། འོན་ཀྱང་རྒྱ་ནག་མི་སེར་རྒྱལ་ཁབ་དེ་ཁོ་རྩ་ཁྲིམས་དང་དེ་ཚོ་ནང་བྲིས་ཡོད་པ་དང་། ལྷག་པར་དུ་རྒྱ་ནག་མི་སེར་རྒྱལ་ཁབ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཁ་ཁ་ཡིན་པ་གི་དེ་འདྲའི་རྣམ་པ་མཚོན་གི་ཡོད་པ་ཡིན་ཙང་ཁོ་ཚོ་དེ་རྒྱ་ནག་མི་སེར་རྒྱལ་ཁབ་དེ་འོང་ཁས་ལེན་བྱས་བསྡད་པ་དེ་འདྲའི་གནས་སྟངས་ཐོག་ནས་གོ་མིན་ཏང་གིས་རྒྱ་ནག་ལ་འབྲེལ་བ་བྱེད་ཡ་མཐའ་མ་ག་རེ་ཆགས་འདུག་ཟེར་ན། གོ་མིན་ཏང་དེ་རྒྱ་ནག་དང་དམར་ཤོག་ཚོགས་པ་ཕན་ཚུན་བར་ལ་རྦད་དེ་གསོད་རེས་ཞེ་པོ་ཅིག་གཏུག་བསྡད་པ་རེད་འདུག་འོན་ཀྱང་ད་ལྟ་ཁོ་ཚོ་ཐག་ཉེ་བ་ཆགས་ནས་ཁོ་ཚོ་མི་རིགས་གཅིག་ཆགས་བསྡད་པ་དང་ཐའེ་ཝན་ཐའེ་ཝན་སོ་སོ་སོ་ལངས་ཕྱོགས་གཅིག་པ་ཆགས་བསྡད་པ་དེ་འདྲའི་གི་ལོ་རྒྱུས་ཀྱི་འགྱུར་འགྲོས་ཀྱི་ཐོག་ནས་བསམ་ཚུལ་མ་འདྲ་བ་ཆགས་ནས་ཡ་མཚན་པ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་འདུག་འོན་ཀྱང་མཐའ་མ་གི་འགྱུར་བ་དེ་ཐའེ་ཝན་གྱི་མི་མང་གི་བསམ་ཚུལ་རང་རྐང་ལ་འགྲོ་བསྡད་ཡོད་པ་བཅས་ཧ་ཅང་གསལ་བོ་ཆགས་བསྡད་པ་དེ་འདྲ་རེད། ཨོ་ཅོ་ལགས་དེ་ག་འདི་བྱས་ཙང་ངས་འདི་བསམ་བྱུང་། འདི་ཟླ་བ་ཚེ་ལགས་ཀྱིས་ཡང་འདི་ཐའེ་ཝན་རང་བཙན་ཅིག་བཤད་ཆོག་གི་ཡོད་མེད་སྐོར་བཤད་དུས་པ་ང་རང་རང་དྲན་ཡག་ལ་ཆ་བཞག་པ་ཡིན་ན་ལས་ད་ད་གིན་ཅིག་བསོད་སྟོབས་ལགས་ཀྱིས་ཅིག་གི་ཐའེ་ཝན་གྱི་ག་རེ་ཅིག་གི་འོས་འདེམས་མང་པོ་ཞིག་གསུངས་སོང་ལས་འོས་འདེམས་དངོས་གནས་རེད་དེ་གཞུག་དེ་ཅིག་ལི་ཏེང་ཧུའེ་དང་ཅང་ཅིན་གོ་གི་མཐའ་མ་དེ་མི་བྱུང་ཡོད་མ་རེད། དང་པོ་ད་བར་ལ་ཡ་ཨ་ནི། འོས་འདེམས་དང་པོ་དང་པོ་ཅིག་བྱས་པའི་སྐབས་ད་བར་ཡ་ད་དེ་དུས་ཐའེ་ཝན་ནང་རང་བཙན་ཟེར་དེ་སྡུག་ལུས་ཟེར་ཁྱོན་ལབ་སྐོར་ཆོག་གི་མ་རེད། ལབ་མ་ཆོག་བྱས་ད་ཡིན་ནའི་ལས་འདི་སྐབས་དེ་ད་དངོས་གནས་འོས་འདེམས་དང་པོ་བྱེད་བཅུག་དུས་ཙམ་པ་ད་རང་བཙན་རྩོད་ལེན་བྱེད་མཁན་མི་དེ་ཚོས་ཡིན་ན་ང་རང་བཙན་རྩོད་ལེན་ཆེད་དུ་བྱེད་ཀྱི་ཡོད་ཟེར་ལབ་དགོས་རེད་བ། འདི་ལབ་དུས་ཙམ་པ་ཚགས་པར་དེ་ཚོ་གང་ག་ག་རེ་བྱེད་དགོས་རེད་ཟེར་ངས་དྲན་ཡག་ལ་ཡ་ཚགས་པར་དེ་ཚོས་ང་བྱས་འདི། སྡུག་ལུས་ནས་རང་བཙན་ཟེར་བ་ཚིག་དེ་གཉིས་གཉིས་དེ་ནག་པོ་ཞིག་བཟོས་བཞག་ཚགས་པར་ཁོ་ར་ནས་འདི་པར་རྒྱག་གོ་ད་མི་གང་ལོག་ཤེས་ཀྱི་ཡོད་རེད། འདི་ནག་པོ་འདི་ག་ག་དུས་ཡིན་ན་ལས་སྡུག་ལུས་ཡིན་པ་བྱས་ཙང་ད་འདི་ནས་ད་ད་ལྟའི་འགྱུར་ལྡོག་འདི་འདི་ཞེ་པོ་ཆེན་པོ་རེད། རེད། བསོད་ནམས་རྡོ་རྗེ་ལགས་འདི་ག་ལ་ཁ་སྣོན་སྐྱོན་ཡག་གལ་ཡོད་པའི་ཐའེ་ཝན་གྱི་ཆབ་སྲིད་ཀྱི་འཕོ་འགྱུར་གྱི་སྐོར་ལ་ཡང་། ལགས། ད་གོང་དུ་རྣམ་པ་གསུངས་པ་སྔོན་མ་ཡིན་ན་གཅིག་ཚོགས་པ་གཉིས་ཆར་གྱི་ལྟ་བ་མཁྲེགས་པོ་ཞེ་པོ་ཅིག་ཟིན། དམངས་གཙོ་ཡར་ཐོན་ཚོགས་པས་ཨ་ནི་གཅིག་ཐའེ་ཝན་རང་བཙན་སྒང་ཤུགས་རྒྱབ་ཡ་དང་འབོད་ཚིག་དང་ག་རེ་ཡིན་ན་རང་བཙན་རང་བྱས། ཨ་ནི་གོ་མིན་ཏང་འདི་གཅིག་ག་ཟེར་དགོས་རེད། ད་རྒྱ་ནག་གཅིག་གྱུར་གྱི་འདི་འདྲས་ཀྱི་ལྟ་བ་ཞེ་པོ་ཅིག་ཟིན་ནས་ད་ཁོ་གཅིག་དངོས་ཡོད་ཀྱི་གནས་ཚུལ་དང་ཆབ་སྲིད་རྒྱལ་སྤྱི་འདི་འདྲས་ཕར་ཚུར་རྒྱ་ནག་གི་ད་ག་ཟེར་དགོས་རེད། ད་འཕེལ་རྒྱས་སོགས་རེད། འདི་འདྲས་ཀྱི་ཐོག་ནས་ད་ཅིག་དམངས་གཙོ་ཡར་ཐོན་ཚོགས་པས་ཨ་ནི་ཅིག་ཐའེ་ཝན་རང་བཙན་ཟེར་ཅིག་ག་ཟེར་རེད། ཚིག་དེ་ཚོ་གུ་ལུ་གུ་ལུ་མར་བསྡུ་ཡ། ཨ་ནི་ཅིག་གོ་མིན་ཏང་གིས་ཅིག་ག་ཟེར་རེད། རྒྱ་ནག་གཅིག་གྱུར་ཟེར་དེ་ཅིག་རིམ་པས་རིམ་པས་བསྡུ་ཡ་བཟོ་འདྲ། དཔེར་ཆ་བཞག་ན་ད་རེས་ཀྱི་ད་གོ་མིན་ཏང་གི་སྔོན་མ་དེང་གི་ཟླ་བ་ལགས་གསུངས་པ་དེ། དང་པོ་བྱས་ན་གོ་མིན་ཏང་ནས་ཨ་ནི་སྲིད་འཛིན་གྱི་འོས་གཞི་འདི་ཧུང་ཤུ་ཀྲུའུ་ཟེར་མཁན་ཁོ་རང་རེད། ཁོ་རང་གི་གཏམ་བཤད་ཅིག་ལ་ཨ་ནི་རྒྱ་ནག་གཅིག་གྱུར་འདི་མཐའ་གཅིག་ཏུ་ཨ་ནི་ཅིག་ཡིན་པའི་གཏམ་བཤད་འདི་འདྲས་ད་འདི་འདྲས་ཀྱི་གནད་དོན་གྱི་རྐྱེན་པས་ད་ཨ་ནི་ཁོ་རང་ཡང་ཅིག་གོ་མིན་ཏང་གི་འོས་གཞི་ནས་བརྗེ་པོ་རྒྱབ་དགོས་ཡ་བྱུང་བ་ཨ་འདྲས་རེད། ཅིག་ད་སྔོན་མའི་སོ་སོ་སོའི་ལྟ་བ་དེ་ཚོ་ག་ཟེར་རེད། མཁྲེགས་པོ་དེ་ཚོ་འདི་མར་ད་ག་ཟེར་རེད། རིམ་པས་རིམ་པས་སླེབས་བྱས་ད་དངོས་ཡོད་སྒང་བབས་ཡག་གི་འདི་འདྲ་གི་འདྲ་ཅིག་འགྲོ་གི་འདུག་བསམ་གི་འདུག་ལགས་སོ། ད་ད་ལྟ་ད་ཆབ་སྲིད་འཕོ་འགྱུར་དེ་ཚོ་ག་ལེ་ག་ལེ་རིམ་པས་མར་མར་སླེབས་བྱས་ད་ད་ལྟ་ཐའེ་ཝན་དང་རྒྱ་ནག་སྐམ་ས་མཚོ་ཁ་གཉིས་ཀྱི་ཆབ་སྲིད་ཀྱི་ལྟ་བ་འདི་ད་ལྟ九二共认ཟེར་ཅིག་ཡོད་པ། 92ཀྱི་ག་ཟེར་ད་ཐུན་མོང་གི་ངོས་འཛིན་སོགས་རེད། རྒྱ་ནག་གཅིག་ལ་འགྲེལ་བཤད་རྒྱབ་སྟངས་མི་འདྲ་ཅིག་ད་འདི་ག་ཚོད་བར་དུ་མར་བབས་བྱས་འདི་འདྲ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་ད་རེས་ཀྱི་འོས་འདེམས་འདིའི་ནང་ལ་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་གི་སྲིད་འཛིན་འོས་མི་ལྕམ་ཚའེ་ཡིན་ཝེན་གྱིས་འདི་ཚོའི་ཐོག་ལ་ཏོག་ཙམ་ད་དུང་མཁྲེགས་པོ་བྱེད་ཀྱི་ཡོད་པ། སྲིད་འཛིན་མ་ཡིན་ཇོ་གི་ལྟ་བ་འདི་ལས་མ་མཐུན་པའི་གི་ཏོག་ཙམ་མཁྲེགས་སུ་གནང་གི་ཡོད་པའི་བསམ་འཆར་འདི་འདྲའི་མང་པོ་ཅིག་ཡོང་གི་འདུག་ཟླ་བ་ཚེ་ལགས་འདི་ག་འདྲས་རེད། ད་ལྟ་ག་འདྲས་ཆགས་བསྡད་པ། སྤྱི་བཏང་92ལོ་གི་རྒྱ་ནག་སྐམ་ས་རྒྱ་ནག་དང་ཐའེ་ཝན་བར་ལ་གི་སྤྱི་མོས་ཀྱི་ལྟ་ཚུལ་ཟེར་བ་དེ་ག་རེ་ཟེར། རྒྱ་ནག་གཅིག་ཡིན་པ་ལ་འགྲེལ་བཤད་སོ་སོ་རྒྱག་ཡ། དེ་འདྲའི་གི་ལྟ་གྲུབ་ཅིག་ཡོད་རེད་ཟེར་ནས། དབུ་མའི་ལམ་མ་རེད། ད་དེ་ཁོ་དབུ་མའི་ལམ་ལས་ལྷག་པ་རེད། ཁོ་རྒྱ་ནག་གཅིག་ཡིན་པ་ཅིག་ངོས་ལེན་བྱས་བསྡད་པ་དེ་འདྲའི་གི་གཙོ་ཆེ་ཤོས་དེ་གནད་འགག་དེ་རེད། དེ་ལ་གོ་མིན་ཏང་གིས་དེ་འདྲ་བཤད་བསྡད་ཡོད་རེད་དང་། འོན་ཀྱང་ཚའེ་ཡིན་ཝེན་གྱིས་སྔོན་མ་གི་དེ་སྲིད་འཛིན་འོས་ཤོག་ནང་ལ་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། ཐའེ་ཝན་དང་རྒྱ་ནག་གཉིས་བར་ལ་དེ་འདྲ་གི་སྤྱི་མོས་ཀྱི་བསམ་ཚུལ་ཅིག་ཡོད་མ་རེད། དེ་འདྲ་གི་སྐད་ཆ་ཅིག་ག་རེ་ཟེར་རེད། གན་རྒྱ་ཟེར་ནི་མི་འདུག་སྤྱི་མོས་ཀྱི་དེ་འདྲ་གི་སྐད་ཆ་ཅིག་ཡོད་མ་རེད་ཟེར་ནས་ཁས་ལེན་རྩ་བ་ཉིད་བྱས་ཡོད་མ་རེད། དེ་བྱས་མེད་པ་ལ་རྒྱ་ནག་གཞུང་གིས་དེ་ནས་ཅི་སྟེ་ཚོང་པ་ཆེན་པོ་དེ་ཚོ་སྐུལ་སློང་བྱས་ནས་འོས་ཤོག་སང་ཉིན་གཡུག་རེད་ཟེར། དེ་རིང་དེ་དེ་ནས་དེ་བརྙན་འཕྲིན་སྒང་ལ་རྦད་དེ་ད་དེ་92ལོ་གི་རྒྱ་ནག་དང་ཐའེ་ཝན་བར་ལ་སྤྱི་མོས་དེ་ངོས་ལེན་མ་བྱས་ན། ང་ཚོ་ཐའེ་ཝན་ལ་ཡག་པོ་ཡོང་གི་མ་རེད། དམག་རྒྱག་དགོས་རེད། གཅིག་བྱེད་དགོས་རེད། དཔལ་འབྱོར་ཉམས་དགོས་རེད་ཟེར་ནས་ཞེ་པོ་ཅིག་བཤད་ནས། མིན་ཅིན་ཏང་དེ་ཕམ་པ་ཡིན་པ་ཅིག་ངོས་འཛིན་བྱེད་དགོས་རེད། བྱེད་དགོས་རེད། ད་ཐེངས་ཡིན་ན་ཡང་ཚའེ་ཡིན་ཝེན་དེ་ཐོག་ལ་ངོས་ལེན་རྩ་བ་ཉིད་བྱེད་གི་མི་འདུག་ཚའེ་ཡིན་ཝེན་ད་ལྟ་བར་ལ་དེ་སྐོར་ལ་ག་རེ་བཤད་དགོས་རེད་ཟེར་ན། 1992ལོ་ལ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་བགྲོ་གླེང་བྱུང་ཡོད་རེད་ཟེར་བ་ཙམ་གྱིས་མ་གཏོགས། བགྲོ་གླེང་བྱུང་ནས་ང་ཚོ་བར་ལ་སྤྱི་མོས་ཅིག་རྒྱ་ནག་གཅིག་རེད། དེ་ལ་ང་ཚོ་འགྲེལ་བཤད་སོ་སོ་སོ་རྒྱག་ཆོག་རེད། འོན་ཀྱང་རྒྱ་ནག་གཅིག་ཡིན་པ་ལ་སྤྱི་མོས་ཡིན་ཟེར་བ་དེ་ལ་ཁས་ལེན་རྩ་བ་ཉིད་བྱས་ཡོད་མ་རེད། དེ་འདྲ་བྱས་མེད་པ་ཡིན་ཙང་ད་རེས་ཀྱི་དཔེར་ན་མ་ཡིན་ཅོ་དང་ཞི་ཅིན་ཕིང་ཐུག་ཡ་དེ། ཐའེ་ཝན་ནང་མཁས་པ་མང་པོ་ཞིབ་འཇུག་བྱེད་མཁན་མང་པོ་ཅིག་ངོས་འཛིན་བྱས་ག་རེ་རེད་ཟེར་ན། མ་འོངས་པ་ཚའེ་ཡིན་ཝེན་ཐོབ་ཡ་ཏན་ཏན་རེད་ཤག་དེ་འདྲ་རེད་འདུག་ཚའེ་ཡིན་ཝེན་ག་རེ་བཤད་དགོས་རེད་ཟེར་ན། 1992ལོ་ཐའེ་ཝན་གྱི་སྐུ་ཚབ་དང་རྒྱ་ནག་སྐུ་ཚབ་གཉིས་བར་ལ་རྒྱ་ནག་གཅིག་དང་དེ་ལ་འགྲེལ་བཤད་སོ་སོ་རྒྱག་ཟེར་ཡ་དེ་འདྲ་གི་སྤྱི་མོས་ཅིག་བྱུང་ཡོད་མ་རེད་ཟེར་ནས་ཁས་ལེན་མ་བྱས་པ་ཡིན་ཙང་། ད་རེས་ཞི་ཅིན་ཕིང་དང་མ་ཡིན་ཅོ་དེ་ཕན་ཚུན་ཐུག་འཕྲད་བྱས་ནས། མ་ཡིན་ཅོ་དེ་ཐུག་འཕྲད་སྒང་ནས་ང་ཚོ་རྒྱལ་ཁབ་གཅིག་རྒྱ་ནག་གཅིག་ཡིན་པ་ལ་སོ་སོ་ལ་འགྲེལ་བཤད་རྒྱག་ཆོག་རེད་ཟེར་བ་དེ་འདྲ་སྐད་ཆ་བཤད་ནས། ད་དེ་སྤྱི་མོས་དེ་ཡོད་མ་རེད་ཟེར་ཡ་མ་ཚད་མེད་པ། སྤྱི་མོས་ཡོད་པ་མ་ཚད་སྤྱི་མོས་དེ་ཡང་སྲིད་འཛིན་གཉིས། རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་ཤོས་གཉིས་ཀྱིས་ཕན་ཚུན་བར་ལ་གན་རྒྱ་བཞག་པ་ནང་བཞིན་སྤྱི་མོས་བྱུང་བ་དེ་འདྲ་ཅིག་རེད་ཟེར་དུས། ད་མ་འོངས་པ་ཚའེ་ཡིན་ཝེན་དེ་ལ་ཡོད་མ་རེད་ཟེར་བ་ངོས་ལེན་བྱེད་ཡ་མེད་པ་དེ་འདྲའི་ཐོག་ནས། མ་འོངས་པ་ཐའེ་ཝན་དེ་རང་བཙན་ལམ་ཁ་ལ་འགྲོ་ཡ་ལ་འགག་ཡ་གི་ཆེད་དུ། རྒྱ་ནག་གཅིག་ཟེར་བ་དེ་གི་ལྟ་གྲུབ་དེ་ཐའེ་ཝན་གྱི་སྲིད་འཛིན་དང་ཁྲིམས་མཐུན་གྱི་སྲིད་འཛིན་མ་ཡིན་ཅོ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བར་ལ་ཡང་92ལ་བྱུང་བ་མ་ཚད། དེ་རྗེས་ནས་ཞི་ཅིན་ཕིང་དང་མ་ཡིན་ཅོ་གཉིས་བར་ལ་ཡང་ད་ག་རང་བྱུང་བ་རེད་ཟེར་ཡ་གི་ཁྲིམས་ཀྱི་ཐོག་ནས། ཐའེ་ཝན་དེ་རྒྱ་ནག་ལ་ཐག་རིང་པོ་དང་ཐའེ་ཝན་རང་བཙན་འགྲོ་ཡ་དང་དེ་ཚོ་མ་འགྲོ་བ་ཆེད་དུ་རེད་ཟེར་བ་གི་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་པ་དེ་ཧ་ལས་པ་གི་གསལ་བོ་ཆགས་བསྡད་ཡོད་ཡིན་པ་ཡིན་ཙང་། དེ་ཐོག་ནས་མ་འོངས་པ་ཚའེ་ཡིན་ཝེན་དེ་ཐོག་ལ་ལངས་ཕྱོགས་ཐོག་ལ་དཀའ་ངལ་ཅིག་བཟོ་ཡ་གི་དེ་འདྲ་རེད་ཟེར་ནས་མི་ཚང་མས་བཤད་བསྡད་ཀྱི་འདུག་ལགས། ལགས་སོ། བསོད་ནམས་སྟོབས་རྒྱལ་ལགས། ད་ལྟ་བསོད་ནམས་རྡོ་རྗེ་ལགས་དགོངས་དག་བསོད་སྟོབས་ལགས། ཨ་ནི་ག་སོ་རེད། ད་ཐའེ་ཝན་གྱི་འོས་འདེམས་རིམ་པའི་སྐབས་སུ་ཡ་ད་ང་ཚོའི་བོད་ཀྱི་གནད་དོན་དང་ཐའེ་ཝན་གྱི་གནད་དོན་འགྱུར་བ་དེ་ཚོ་ལ་ཡ་ག་འདྲ་ཅིག་ལྟ་དགོས་ཀྱི་རེད། འབྲེལ་བ་ག་འདྲ་རེ་ཆགས་ཀྱི་ཡོད་རེད། ད་དེ་རིང་དུས་ཚོད་ཀྱི་ཆ་ནས་ཨ་ནི་ཅིག་ཁོ་2008ལོ་གི་ཐའེ་ཝན་གྱི་འོས་བསྡུ་ཅིག་དཔེ་བཞག་པ་ཡིན་ན། སྐབས་དེ་དུས་ཨ་ནི་བོད་ཀྱི་གནད་དོན་འདི་ཐའེ་ཝན་གྱི་འོས་བསྡུའི་ནང་ནས་ད་འོས་ཤོག་བླུག་ཡག་གི་ཉིན་མོ་གཉིས་གསུམ་གྱི་གོང་ལ་ཨ་ནི་ཅིག་ག་སོག་རེད། འདི་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། བྱུང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཅིག་ད་དམངས་གཙོ་ཡར་ཐོན་ཚོགས་པའི་ད་མཐའ་མའི་ལས་འགན་ཐོག་ལ་ད་ཅིག་སྐབས་དེའི་སྲིད་འཛིན་གྱི་ནང་མིའི་དཔལ་འབྱོར་གྱི་རྙོག་དྲ་དེ་འདྲས་ཀྱི་ཅིག་བྱུང་བའི་ཐོག་ལ་ཨ་ནི་ཅིག་མི་མང་ཡིད་ཆེས་བརླག་པ་དང་། མི་མང་གིས་ད་གནས་ཚུལ་བདེན་མིན་ལ་མ་ལྟོས་པའི་ཅིག་ནག་ཉེས་མང་པོ་ཞིག་བཙུགས་པའི་སྐབས་ལ། ཨ་ནི་ཅིག་དམངས་གཙོ་ཡར་ཐོན་ཚོགས་པ་སྒོ་རྒྱག་ཡ་མེད་པ་ཆགས་པའི་སྐབས་ལ། ཨ་ནི་བོད་ནང་ད་2008ཀྱི་འདི་ད་ས་བྱི་ཞི་རྒོལ་ཆེན་མོ་བྱུང་རྗེས་ད་བོད་ཆོལ་ཁ་གསུམ་ལ་འདུ་ཁྱབ་བྱས། ཨ་ནི་ཅིག་འཛམ་བུ་གླིང་ག་འདི་འདྲ་བྱེད་པའི་ཐོག་ལ་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པས་སྐབས་དེའི་བོད་ཀྱི་གནད་དོན་དེ་འཁྱེར་བྱས། ཨ་ནི་དེ་རིང་གི་བོད་དང་སང་ཉིན་གྱི་ཐའེ་ཝན་འདི་འདྲ་གི་བྱས་བྱས། ཨ་ནི་ཐའེ་ཝན་གྱི་གསར་འགྱུར་བརྒྱུད་ལམ་རེད། ད་ཨ་ནི་ལྷག་པར་དུ་སྐབས་དེའི་ཐའེ་ཝན་གྱི་ད་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་དང་སྲིད་བློན་དང་ཨ་ནི་གཞུང་གི་དཔོན་རིགས། གྲོས་ཚོགས་ཀྱི་ཚོགས་མི་མང་པོ་ཅིག་གིས་ཨ་ནི་ཐའེ་ཝན་གྱི་བརྙན་འཕྲིན་ནང་ནས་ད་དེའི་ཐོག་ལ་ཨ་ནི་ཅིག་གོ་མིན་ཏང་གི་སྲིད་ཇུས་ཨ་ནི་རྒྱ་ནག་དང་གཅིག་སྒྲིལ་བྱས་པ་ཡིན་ན་ཐའེ་ཝན་དེ་ག་འདྲས་ཡོང་གི་ཡོད་མེད་ཀྱི་འདི་འདྲས་ཀྱི་ཐོག་ནས་མང་པོ་ཞེ་པོ་ཅིག་བྱས་པའི་ཐོག་ནས་ཨ་ནི་ཅིག་ འོས་མི་མང་པོ་ཡང་ཅིག་གིས་ད་ལྟ་བ་ལ་ཡང་ཅིག་ག་ཚོད་རེད་ཁོ་བསམ་འཆར་བསྡུ་ཡས་ཀྱི་བརྒྱ་ཆ་ཡར་མར་འཕར་ཆག་ཅིག་བྱས་པའི་སྐབས་ལ་ཨ་ནི་སྐབས་དེ་ཡང་གོ་མིན་ཏང་གིས་ཅིག་ད་ཅིག་འོས་ཀྱི་མ་ཤོར་བ་བརྩིས་འདུག་ཨ་ནི་ཅིག་བོད་ཀྱི་ད་ནང་གདུང་སེམས་མཉམ་སྐྱེད་ཀྱི་བྱེད་ཡ་ལ་ཨ་ནི་ཅིག་ཚོགས་པ་འདི་གཉིས་གཉིས་ཀས་ཨ་ནི་ཅིག་སོ་སོ་སོའི་ད་ག་ཚོད་རེད། ཁྱབ་བསྒྲགས་བྱས་ཡ་རེད། འདི་འདྲའི་ཐོག་ལ་ཨ་ནི་ཆེད་མངགས་བོད་པའི་རྒྱལ་དར་ཆེན་པོ་འདི་འདྲ་བཙུགས་བྱས་ཨ་ནི་ཅིག་བོད་པར་རྒྱབ་སྐྱོར་མང་པོ་བྱས་པ་རེད། དེ་མ་ཟད་ཨ་ནི་བོད་མི་ཚོས་སྐབས་དེ་དུས་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་མང་པོ་ཅིག་ཐེ་ཝན་རང་དབང་ཐང་ཆེན་ལ་ཚོགས་པའི་སྐབས་ལ་ཨ་ནི་སྐབས་དེ་ཐེ་ཝན་གྱི་སྲིད་འཛིན་གྱི་འོས་བསྡུའི་ནང་ལ་ངས་གོ་མིན་ཏང་གི་མ་དབྱིན་ཇུ་དངོས་སུ་བོད་པའི་སར་སླེབས་བྱས་རྒྱབ་སྐྱོར་མཚོན་ཡ་འདི་འདྲ་མང་པོ་ཞིག་བྱས་བྱས་སྐབས་དེའི་སྟེང་ལ་ཨ་ནི་ཅིག་བོད་ཀྱི་ད་བོད་2008ཀྱི་ས་བྱིའི་ལས་འགུལ་ད་རྒྱ་ནག་གི་དམར་གསོད་དང་དྲག་གནོན་བཏང་པ་འདི་སྐབས་དེ་དུས་ཐེ་ཝན་གྱི་ད་སྲིད་འཛིན་གྱི་འོས་ག་ཚོད་རེད་འོས་ནང་ལ་ཅིག་ག་ལ་གང་འཚམ་གྱི་ཤུགས་རྐྱེན་ཅིག་སླེབས་སོང་ལ། ལགས་སོ། ཚེ་དབང་ལགས། ད་ད་ལྟ་འདི་ཁ་སང་རེད། བསོད་རྡོར་ལགས་ངོ་སྤྲོད་གནང་ནང་བཞིན་རེད། སྔོན་མ་ཡིན་ན་སྲིད་འཛིན་མ་དབྱིན་ཇུ་ཡིན་ནའི་གོང་ས་མཆོག་ཆིབས་བསྒྱུར་དང་དེ་འདྲའི་སྐབས་ལ་བོད་དོན་རྒྱབ་སྐྱོར་དང་དེ་འདྲའི་ཐོག་ལ་ཐུགས་སྣང་ཡོད་པ་ཅིག་ཡིན་པ། དེ་རྗེས་ལ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་ཡ་ལ་སོགས་པའི་གི་ཐོག་ལ་ཡ་ད་ད་ལྟ་བར་དུ་ད་བྱུང་མ་སོང་ང་། མང་པོ་ཅིག་གིས་ད་ད་རིང་ཚའེ་དབྱིན་ཝེན་ཐོབ་པ་ཡིན་ན་ད་རེ་བ་ཡོད་པས་ཟེར་ན་དེ་ག་ལ་ག་རེ་ཟེར་གྱི་འདུག་འོ་ད་དེ་ངས་བྱས་ན་འགྱུར་ལྡོག་དེ་ཏན་ཏན་འགྲོ་གི་བསམ་འདུག་སྔོན་མ་ཡིན་ན་ཅིག་གི་ལི་ཏེང་ཧུའེ་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཕ་གིར་གདན་འདྲེན་ཞུ་ཡ་ཐེངས་མ་དང་པོ་དེ་ཞུས་པ་རེད། དང་པོ་དེ་དང་རྗེས་ལ་ཡ་ཁྲེན་ཧྲུའེ་པིན་སྲིད་འཛིན་བྱས་པའི་རྗེས་ལ་ཡ་ཅིག་ཞུས་པ་རེད། སྐབས་དེ་ཐེངས་མ་དང་པོ་དང་གཉིས་པ་གཉིས་ཆ་ང་ཕ་གིར་སྐབས་དེ་ཡིན་ན་ཐའེ་ཝན་ལ་ཡ་འོང་ང་ཚོའི་གསར་འགོད་པའི་ལས་ཀའི་ཐོག་ནས་དཔེ་འགྲོ་མྱོང་། དངོས་གནས་སྐབས་དེ་ད་ཞེ་པོ་ཅིག་གི་རྒྱལ་པོ་དང་ཨ་ནི་ཧང་སང་ཡ་པཎ་ཆེན་སྐྱབས་མགོན་རིན་པོ་ཆེ་ཕྱིའི་རྒྱལ་ཁབ་ལ་ཕེབས་པའི་དཀྱིལ་ནས་གཞུང་འབྲེལ་རང་གི་ཐོག་ནས་སྣེ་ལེན་ཞུས་པ་དེ་ཚོ་ཐེངས་མ་དང་པོ་ཆགས་ཡོད་རྒྱུ་རེད། ད་ག་ཚོད་རྒྱལ་པོ་འདི་བྱས་པ་ད་འདི་ཡིན་ན་ངས་བྱས་ན་རྗེས་ལ་ཡ་ཅིག་གི་རྒྱ་ནག་དང་བོད་ཀྱི་འབྲེལ་བ་ཟེར་མཁན་མི་འདུག་ཐའེ་ཝན་དང་རྒྱ་ནག་འབྲེལ་བ་དེ་ཚང་མ་ལོག་ལ་ཡ་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་སོང་ང་། བྱས་ཙང་ཀ་ད་ད་རིང་ཕལ་ཆེར་ཚའེ་དབྱིན་ཝེན་ཕལ་ཆེར་མི་ཚང་མ་ལོག་ཐོབ་ཀྱི་རེད་ཟེར་གྱི་རེད། ཟེར་གྱི་ཡོད་རེད། ད་ཕལ་ཆེར་ཐོབ་མདོག་ཁ་པོ་རེད། ཐོབ་ཡིན་ན་ངས་ད་ཕལ་ཆེར་ཟླ་བ་ཚེ་ལགས་ཁོ་ན་ཚོ་མང་གི་མཁྱེན་གྱི་རེད། ང་ལས་འགྱུར་ལྡོག་ག་འདྲ་བྱུང་ད་ཡིན་ན་ངས་བྱས་ན་བསམ་བཏང་དགོས་ཡ་ཡོད་རེད་བསམ་འདུག་བསམ་བཏང་དགོས་ཡ་དེ་གདན་འདྲེན་ཞུས་པ་ཡིན་ན་ཕན་ཐོགས་རེ་ག་ཚོད་ཡོད་རེད། ཐའེ་ཝན་ངོས་ནས་བྱས་ན་ཕན་ཐོགས་ག་ཚོད་ཡོད་རེད། ང་རང་ཚོ་བོད་པའི་ངོས་ནས་ཕན་ཐོགས་ག་ཚོད་ཡོད་རེད། ད་དེ་ཡིན་ན་ད་ཕྱོགས་ཁག་གཉིས་ཆ་ལོག་གི་ད་ཐའེ་ཝན་གྱི་བསམ་བཏང་དགོས་ཡ་ཅིག་རེད། ང་རང་ཚོ་བོད་པས་བསམ་བཏང་དགོས་ཡ་ཅིག་རེད། ངས་བྱས་ན་སྐྱོན་ཡོད་རེད་ཞུ་གི་མེད། ད་ཡིན་ན་ལས་བསམ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་ཟླ་བ་ཚེ་ལགས། ད་ལྟ་ད་སྔོན་མ་ཡིན་ན་ལི་ཏེང་ཧུའེ་དང་ལྷག་པར་དུ་ཁྲེན་ཧྲུའེ་པིན་གྱི་སྐབས་སུ་ད་བོད་སོག་ལས་ཁུངས་དེ་ངོ་བོ་འགྱུར་ལྡོག་བཏང་ཡ་ལ་སོགས་པའི་ད་བོད་དོན་གྱི་ཐོག་ལ་རང་གནས་ཚུལ་འགྱུར་ལྡོག་ཁ་ཤས་ཅིག་བྱུང་སོང་། ཨ་ནི་ད་ལྟ་སྲིད་འཛིན་ཁྲེན་ཧྲུའེ་པིན་གྱི་ཕྱོགས་གཏོགས་གཅིག་པ་ཡིན་པའི་ད་ཚའེ་དབྱིན་ཝེན་ལ་ད་རིང་རྒྱལ་ཁ་ཐོབ་པ་ཡིན་ན། རྣམ་པ་ཚོས་བོད་དོན་ཐོག་ལ་ཐའེ་ཝན་གཞུང་གི་དོ་སྣང་དང་ད་ག་ནང་བཞིན་དོན་གཅོད་ཁང་ལ་ཐའེ་ཝན་གཞུང་གི་འབྲེལ་བ་དེ་ཚོའི་ཐོག་ལ་འགྱུར་ལྡོག་ག་རེ་ག་རེ་འགྲོ་གི་རེད་དགོངས་གནང་གི་ཡོད་ན། སྤྱིར་བཏང་ང་ཚོ་དེ་ཐའེ་ཝན་ནང་ལ་བོད་ཟེར་ཡ་དང་བོད་མི་ཟེར་ཡ་དང་གོང་ས་མཆོག་ཟེར་དུས་གོ་མིན་ཏང་ཡིན་ན་འདྲ་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་ཚང་མས་ཡོང་བའི་ཆེ་མཐོང་དང་གུས་ཞབས་དང་བརྩི་འཇོག་བཞག་ཡ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་བྱས་དུས་ཚང་མས་ཡོང་བའི་བོད་པ་ལ་དཀའ་ངལ་མ་འཕྲད་པ་དང་དཀའ་ངལ་མ་བཟོ་བ་དེ་སྙིང་ཁ་གི་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གི་འདུག་གལ་སྲིད་ཡོད་པ་ཡིན་ན་ཕྱོགས་གཅིག་ནས་དཔེ་དེ་ང་ཚོ་ལ་བཟང་ཕྱོགས་གནང་རྒྱུ་ཆེ་ཙམ་མང་པོ་ཡོད་པ་དང་ཕྱོགས་གཅིག་ནས་བཟང་ཕྱོགས་གནང་རྒྱུ་དེ་འདྲ་རང་མེད་པ་དེ་འདྲའི་གནས་སྟངས་རེད་མ་གཏོགས་ང་ཚོ་ལ་ཅིག་སྡང་ཟུག་བྱེད་ཡ་དང་མ་དགའ་བ་བྱེད་ཡ་དེ་ཧ་ལས་ཡང་ཉུང་ཉུང་རེད། དེ་ཉུང་ཉུང་བྱེད་དགོས་ཡ་དེ་ཁོ་ཚོ་བཟང་དྲགས་དེ་འདྲ་ཅིག་མ་རེད། ག་རེ་རེད་ཟེར་ན་ཐའེ་ཝན་སྤྱི་གི་སྤྱི་ཚོགས་ནང་གི་བོད་ཀྱི་ནང་ཆོས་དང་གོང་ས་མཆོག་དང་བོད་མི་རིགས་ཟེར་དུས་དངོས་གནས་དྲང་གནས་མི་རིགས་ཡག་པོ་ཡིན་པ་དང་ཆོས་གཏིང་ཟབ་པོ་ཡིན་པ་གོང་ས་མཆོག་བླ་ཆེན་ཡིན་པ་དེ་འདྲའི་ངོས་འཛིན་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་། ཁོ་དམངས་གཙོ་རྒྱལ་ཁབ་དེ་མི་མང་འདོད་པ་ལ་ཚང་མ་བསྟུན་བསྡད་ཡོད་པ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་བྱས་དུས་མ་འོངས་པ་གལ་སྲིད་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་པ་ཡིན་ན་གོ་མིན་ཏང་ལས་ཡག་ཙམ་ཅིག་ང་ཚོ་ལ་དེ་འདྲ་བྱས་ནས་ཅིག་བོད་པའི་གི་དང་བོད་ནང་ཆོས་ཡིན་ན་འདྲ་དེ་མིན་པ་གི་དཔེ་འདྲ་ཡིན་ན་ཅིག་བོད་དང་ཐའེ་ཝན་གཉིས་བར་ལ་འབྲེལ་བ་བྱེད་ཡག་དང་ཕན་ཚུན་ཕར་འགྲོ་ཚུར་འགྲོ་བྱེད་ཡག་དེ་ཚོ་ཐུགས་ལ་ཚང་མ་ཐུགས་ལ་སྔོན་མ་ལས་ལྷག་ཙམ་ཡག་པོ་ཞིག་ཆགས་ཀྱི་རེད་བསམ་འདུག་འོན་ཀྱང་ཡག་པོ་ཅིག་ཆགས་ཀྱི་རེད་དང་འོན་ཀྱང་དེ་ལས་ག་ཚོད་ཆགས་ཡོད་དེ་བཤད་ཡག་དེ་ཁག་པོ་ཞེ་པོ་ཅིག་རེད། ཁག་པོ་ཡིན་པ་རྒྱུ་མཚན་ག་རེ་རེད་ཟེར་ན། ཐའེ་ཝན་དེ་ངས་གང་ནས་ཞུས་པ་ནང་བཞིན་ཐའེ་ཝན་དེ་རྒྱ་ནག་འགྲམ་ལ་ཡོད་རེད། རྒྱ་ནག་ཤུགས་རྐྱེན་ཆེན་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཐོག་ནས་རྒྱ་ནག་གཞུང་གིས་ཐའེ་ཝན་ལ་ཁ་གཏད་བཅག་དགོས་ད་ག་དུས་ན། ཏཱ་ལའི་བླ་མ་གདན་འདྲེན་ཞུས་སོང་། ཏཱ་ལའི་བླ་མ་ལ་གཅིག་བྱས་སོང་། ཏཱ་ལའི་བླ་མ་གཉིས་བྱས་སོང་ཟེར་བསྡད་པ་དང་དེ་ནང་བཞིན་གྱི་ད་ཆ་བསོད་རྡོར་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་སྔོན་མ་དེ་བོད་དོན་སྐོར་ལ་ཞེ་པོ་བཤད་ཡོད་རེད། སྔོན་མ་དེ་རྗེས་ནས་འོས་ཤོག་ཞུས་དུས་ཡང་བོད་ཀྱི་དོན་ཚན་17བཞག་དེ་རིང་གི་བོད་དེ་སང་ཉིན་དེ་འདྲ་ཐའེ་ཝན་ཆགས་ཀྱི་རེད་ཟེར་དེ་འདྲ་མང་པོ་བཤད། དེ་སྐོར་ལ་རྒྱ་ནག་གི་སྣང་ཆུང་ཞེ་པོ་ཅིག་ཆེན་པོ་བསྟན་བསྡད་ཀྱི་ཡོད་དུས། ཐའེ་ཝན་ནང་གི་སོ་སོ་ལ་བོད་པའི་གནས་ཚུལ་རྐྱེན་གཅིག་གིས་སོ་སོར་གྱོང་ཁུར་བ་ཡིན་ན། མི་མང་གི་ཡང་བོད་པའི་ཐོག་ལ་བསམ་ཚུལ་གཞན་པ་ཞིག་ཆགས་བསྡད་ཡག་གི་ཉེན་ཁ་ཞིག་ཆགས་བསྡད་པ་དང་། རྒྱ་མིས་ཡང་དེ་སྒང་ལ་རྐང་བཙུགས་དེ་འདྲ་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་ཡིན་དུས། དེ་ཐོག་ལ་ཏོག་ཙམ་དཀའ་ངལ་ཅིག་འཕྲད་བསྡད་ཡོད། དེ་ཐོག་ནས་ད་ཆབ་སྲིད་ཟེར་ཡག་དེ་ཁེ་ཕན་དང་། ད་ལྟ་དེ་དང་གནས་ཚུལ་དེ་ཚོ་ལ་རག་ལས་ཀྱི་ཡོད་པ་ཡིན་ཙང་ག་འདྲ་འགྲོ་ཤེས་ཀྱི་ཡོད་མ་རེད་མ་གཏོགས། ཚའེ་ཡིན་ཝུན་ཐར་བ་དེ་གིས་དམངས་གཙོ་ཡར་ཐོན་ཚོགས་པ་དང་དེ་ཚོ་ཐར་བ་དེ་གིས་ང་ཚོ་ལ་བཟང་ཕྱོགས་ཐོག་ནས་འགྲོ་གི་རེད། དེ་ནང་བཞིན་ད་ལྟ་གྲོས་ཚོགས་འཐུས་མི་ནང་ལ་ཞུགས་ཡག་གི་ཅིག་ག་རེ་ཟེར། དུས་རབས་ཀྱི་སྟོབས་ཤུགས་ཟེར་བ་དེ་ཚོ་གྲོས་ཚོགས་ནང་ལ་འོས་ཤོག་ག་ལ་གང་འཚམ་སླེབས་ས་རེད། དེ་ཚོ་ཚང་མ་ནམ་རྒྱུན་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མི་ཤ་སྟག་རྐྱང་རྐྱང་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཤ་སྟག་རེད། དེ་འདྲ་བྱས་ཏེ་མ་འོངས་པ་གྲོས་ཚོགས་ནང་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་མཁན་ཅིག་མང་པོ་ཅིག་སླེབས་ཐུབ་ཡ་རེད། དེ་ཚོ་ཐོག་ནས་བོད་པའི་ཐོག་ལ་ནུས་པ་ཏན་ཏན་ག་ལ་གང་འཚམ་ཅིག་སླེབས་ཐུབ་ཀྱི་རེད། ག་ཚོད་སླེབས་ཐུབ་ཡ་དེ་ད་ལྟ་ཚོད་དཔག་ཁག་པོ་རེད་བསམ། ལགས་སོ། དེ་སྔ་ཁྲེན་ཧྲི་པེན་གྱི་སྐབས་སུ་ཡིན་པས་ན་ད་ཐའེ་ཝན་གྱི་གྲོས་ཚོགས་དེ་གོ་མིན་ཏང་གིས་ཟིན་བསྡད་ཡོད་ཙང་། ད་ཁྲེན་ཧྲི་པེན་གྱི་ད་ལྟའི་ད་བོད་དོན་ལ་སོགས་པའི་སྲིད་བྱུས་མང་པོ་ཅིག་ལ་ཡང་གྲོས་ཚོགས་ནས་དགག་བྱ་ཡོང་ཡ་དེ་འདྲ་བྱུང་ཡོད་རེད། ཡིན་ནའི་ད་རེས་ཚའེ་ཡིན་ཝུན་ལ་རྒྱལ་ཁ་ཐོབ་པ་ཡིན་ན། ཐའེ་ཝན་གྱི་གྲོས་ཚོགས་ནང་ལོགས་ལ་མང་པོ་ཅིག་དམངས་གཙོ་ཡར་ཐོན་ཚོགས་པའི་འཐུས་མི་ལ་རྒྱལ་ཁ་ཐོབ་ཀྱི་རེད་ཟེར་ཡ་གི་ད་གསར་འགྱུར་ནང་གནས་ཚུལ་ཐོན་ཡོང་གི་འདུག་ད་དེ་ཚོས་ཕལ་ཆེར་སྲིད་གཞུང་གི་ལས་ཀ་བྱེད་སྟངས་དེ་ཚོ་སྔོན་མ་ལས་དེ་ཡིན་གྱི་རེད་བསམ་གྱི་འདུག་རྒྱུན་དུ། ག་ས་རེད། བསོད་ནམས་རྡོ་རྗེ་ལགས། ད་ལྟ་ང་ཚོས་ཁྱེད་རང་རྒྱུན་རིང་པོ་ཅིག་ཐའེ་ཝན་བཞུགས་པའི་ཉམས་མྱོང་ཐོག་ནས་ལྕམ་ཚའེ་ཡིན་ཝུན་ཁོ་རང་ཡིན་ནའི་སྒེར་རང་ཐོག་ནས་ད་བོད་དོན་ཐོག་ལ་དོ་སྣང་ཡོད་མཁན་ཅིག་ཡིན་ཟེར་བ། རེད་རེད། ད་ཁོ་རང་ད་དཔེ་ར་ཅིག་ཆ་བཞག་པ་ཡིན་ན། ང་ཚོ་ད་སྐྱབས་བཅོལ་ཆགས་ནས་ལོ་50་འཁོར་བའི་ཐོག་ལ་ཨ་ནི་ཅིག་བཙན་བྱོལ་ནང་ད་ག་པར་ཡོད་ནས་ཅིག་ལས་འགུལ་དང་ད་ག་སོ་རེ་དྲན་གསོ་དང་འདི་འདྲས་མང་པོ་ཅིག་སྤེལ་དུས། ཨ་ནི་ཐའེ་ཝན་ནང་ལ་ད་ལོ་50་འཁོར་བའི་གསུམ་བཅུའི་དུས་དྲན་དེ་བྱས་པ་རེད། ཨ་ནི་གསུམ་བཅུའི་དུས་དྲན་དེའི་སྐབས་ལ་ཨ་ནི་ཟླ་བ་3་པའི་ཚེས་པ་10་གི་ཨ་ནི་དང་པོ་དེ་ད་མར་ལྷོ་ཕྱོགས་ཀའོ་ཤུང་གྲོང་ཁྱེར་ལ་བྱེད་དུས་ཙམ་པ། ཨ་ཀའོ་ཤུང་གྲོང་ཁྱེར་སྤྱི་ཁྱབ་ཀྱིས་ཨ་ནི་ཅིག་བོད་ཀྱི་རྒྱལ་དར་མཁའ་དབྱིངས་བཙུགས་ཡག་དང་། སྐབས་དེ་དུས་ཀྱི་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་གཙོ་དེ་ཚའེ་ཡིན་ཝུན་ཁོ་རང་རེད། ཁོ་རང་ཡང་དངོས་སུ་སྐབས་དེ་དུས་གསུམ་བཅུའི་དུས་དྲན་ལ་ཕེབས་ཡོད་རེད། ཨ་ནི་3་པའི་ཚེས་པ་14་ཨ་ནི་ཅིག་ཐའེ་པེ་གི་ཁྲོམ་སྐོར་ཆེན་པོ་དེའི་ནང་ལ་ཨ་ནི་བོད་པ་རེད། བོད་པ་རྒྱབ་སྐྱོར་བྱེད་མཁན་གྱི་ཁྲོམ་སྐོར་རྗེས་ལ་ཨ་ནི་ཚའེ་ཡིན་ཝུན་ཁོ་རང་གིས་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་ཚོགས་མི་དེ་གས་ཨ་ནི་ཅིག་གོ་སྒྲིག་བྱས་རྗེས་མི་སྟོང་ཕྲག་གཅིག་གཉིས་ཙམ་ཅིག་ཨ་ནི་ཅིག་བོད་པའི་ཁྲོམ་སྐོར་གྱི་རྗེས་ལ་ཡོང་རྗེས་གང་ལྟར་རྔམ་སྟོན་ཁྲོམ་སྐོར་རྒྱ་ཆེན་པོ་ཞེ་པོ་ཅིག་འདི་འདྲ་བྱས་ཡོད་རེད། ཨ་ནི་དེ་ཙམ་མ་ཟད་དཔེ་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་2009་ལ་ད་ཐའེ་ཝན་ནང་ཆུའི་འཇིགས་པ་བྱས་རྗེས་དེ་ནས་ཨ་ནི་ལྷོ་ཕྱོགས་གྲོང་ཁྱེར་གྱི་དེ་གའི་གདན་འདྲེན་ཞུ་དུས་ཙམ་པ། ཨ་ནི་སྐྱབས་མགོན་རིན་པོ་ཆེའི་སྨོན་ལམ་གྱི་ཐོག་ལ་རེད། ཨ་ནི་ཅིག་མི་མང་གི་གསུང་ཆོས་སྐོར་ལ་ཨ་ནི་ཅིག་ཚའེ་ཡིན་ཝུན་ཁོ་རང་དངོས་སུ་བཅར། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཟུར་དུ་མཇལ་ཁ་ཞུས་ཨེ་འདྲས་བྱས་པ་རེད། ལགས། ཐུགས་རྗེ་ཆེ། ད་དུས་ཚོད་མང་པོ་མི་འདུག་ཚེ་དབང་ཕྱུག་ལགས། ད་ད་རིང་ཐའེ་ཝན་གྱི་འོས་འདེམས་ལས་འགུལ་འདིའི་ཐོག་ལ་ཡ། ད་རྒྱ་ནག་སྐམ་ས་ནས་མི་མང་པོ་ཅིག་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ་རིའི་ཕྱོགས་ནས་དོ་སྣང་ཆེན་པོ། ད་གནས་ཚུལ་འདི་རྒྱ་ནག་དང་ཐའེ་ཝན་དང་ཨ་རི་དང་གང་ག་འབྲེལ་བ་ཡོད་པ་ཅིག་ཆགས་བསྡད་འདུག་ཨ་རིའི་གཞུང་གི་ངོས་ནས་ད་རིང་ཐའེ་ཝན་གྱི་འོས་འདེམས་ལས་འགུལ་འདི་ལ་རེ་བ་ག་རེ་རྒྱག་གི་ཡོད་མེད་དང་། ཨ་ནི་འདི་རྒྱབ་སྐྱོར་གྱི་རྣམ་པ་ག་རེ་ཞིག་ག་རེ་བསྟན་ཡོད། རེད། ད་འདི་ནང་ལོགས་ལ་ཡ་ཐའེ་ཝན་ག་དུས་ཡིན་ནའི་ཨ་མི་རི་ཀ་འདི་གལ་ཆེ་ཤོས་ཅིག་རེད། ད་ཨ་མི་རི་ཀས་ད་ལྟ་བར་དུ་ཨ་མི་རི་ཀས་སྲུང་སྐྱོབ་བྱས་བྱས་ཉར་བསྡད་པའི་སོང་ཙང་ཨ་མི་རི་ཀའི་རྣམ་འགྱུར་ག་རེ་ཡིན་མིན་བསྟན་ཡ་དེ་ད་ཡིན་ན་ག་དུས་ནས་གལ་ཆེན་པོ་རེད། ཨ་མི་རི་ཀས་ད་འདི་སྔོན་ལ་ཡ་ག་ཚོད་ར་ངས་དེ་བསམ་གྱི་འདུག་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ག་ལེ་ག་ལེ་ཐའེ་ཝན་ལ་ཡ་དོ་སྣང་བྱས་འབྱོར་བ་ཏོག་ཙམ་ཉམས་པའི་བཟོ་འདྲ་ཞིག་འདུག་བསམ་གྱི་འདུག་སྤྱིར་བཏང་བྱས་པ་ཡིན་ན། ད་ཡིན་ནའི་ལས་སྤྱིར་བཏང་བྱས་པ་ཡིན་ན་ཐའེ་ཝན་གྱི་འཛིན་པའི་སྲིད་བྱུས་དེ་ཡིན་ན་དེ་རིང་ཁ་སང་རྒྱ་ནག་ཨ་མི་རི་ཀའི་གཞུང་གིས་མང་ཆེ་བྱས་ན། ད་གང་ལྟར་ཐའེ་ཝན་མི་མང་ལ་འདོད་པ་ག་རེ་ཡོད་ནའི་མེད་ནའི་གང་ལྟར་གཙོ་བོ་གལ་ཆེ་ཤོས་དེ་ཡིན་ན་ད་རྒྱ་ནག་དང་གང་ལྟར་ཅིག་གི་འབྲེལ་བ་དེ་ཅིག་གི་བརྟན་ལྷིང་ཉར་བྱས་ཡིན་ན་ཕ་གིར་ཡང་དམག་འཁྲུག་དང་དེ་མ་ཡོང་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་འདྲ། ད་རིང་ཡིན་ན་དེ་སྲིད་འཛིན་གྱི་འོས་འདེམས་ད་སང་ཉིན་བྱས་པའི་རྗེས་ལ་ཡིན་ན་ཚེས་པ་17་ཉིན་ཁ་དེ་ཨ་མི་རི་ཀའི་དེ་སྔའི་ཨ་ནི་ཕྱི་སྲིད་དྲུང་ཆེ་གཞོན་པ་ཟུར་པ་ཅིག་ཁོ་རང་ཕ་གིར་ཕེབས་བྱས་ཡིན་ན་ད་སྲིད་འཛིན་སུ་ལ་ཐོབ་ཀྱི་ཡོད་ནའི་འདི་དང་མཇལ་འཕྲད་གནང་ཡ་ད་དེ་ག་ཅིག་ཡོད་འདྲ། དེའི་སྐབས་དེ་ཁོང་ཚོས་གང་ལྟར་ད་གཙོ་བོ་བཤད་ཨ་མི་རི་ཀ་དེ་ཕལ་ཆེར་ཨ་ནི་ཅིག་ད་ཞི་བདེ་བརྟན་ལྷིང་ཉར་གལ་ཆེན་པོ་ཞིག་ཡོད་འདྲ། ད་ད་རེས་ཁ་སང་ལྷོ་རྒྱ་ནག་རྒྱ་མཚོ་དང་ཉི་ཧོང་གི་དོགས་པ་གླིང་ཕྲན་གྱི་དེ་རྩོད་པ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་གལ་སྲིད་ཨ་མི་རི་ཀ་དང་མ་རེད་རྒྱ་ནག་དང་ཅིག་གི་ཐའེ་ཝན་བར་དུ་ལ་ཡ་ཡང་རྩོད་གླེང་དེ་བྱུང་བ་ཡིན་ན། ད་ད་ལྟའི་རྩོད་གླེང་དེ་བས་རྙོག་དྲ་ཚ་རུ་འགྲོ་གི་དང་ཕལ་ཆེར་དེ་ལས་ཨ་མི་རི་ཀའི་འདོད་པ་ཡོད་ཀྱི་མ་རེད་བསམ་འདུག་ཡང་འདི་དང་དུས་མཚུངས་ཡང་ཐའེ་ཝན་ལ་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀའི་གྲོས་ཚོགས་དང་དེ་ཚོ་ནང་ལོགས་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ད་དེ་ཨ་མི་རི་ཀའི་གཟུ་བོར་བྱས་བཞག་གི་རེད་བསམ་ས་རེད་འདུག་ཅི་ལྟར་ལགས་སོ། ད་སྐར་མ་གཅིག་ཅིག་ཕུལ་གྱི་ཡིན། སྐུ་ངོ་ཟླ་བ་ཚེ་ལགས་ཁ་སྣོན་སྐྱོན་ག་རེ་ཡོད་ན། ད་ལྟ་དེ་ང་ཚོ་དེ་ཚའེ་ཡིན་ཝུན་ད་ལྟ་བསོད་སྟོབས་ལགས་གསུངས་བསྡད་པ་ནང་བཞིན་གྱི་བོད་དོན་ཐོག་ལ་མཉམ་ཞུགས་བྱེད་ཡག་དེ་ཤུགས་ཆེན་པོ་བྱས་མྱོང་རེད། དེ་ནང་བཞིན་ང་ཚོ་གི་ད་ལྟ་བཀའ་ཤག་གི་ག་རེ་ཟེར་རོགས་ཀྱི་ཕྱི་དྲིལ་བཀའ་བློན་དང་དེ་ཚོ་ཕན་ཚུན་བར་ལ་ཐུག་འཕྲད་བྱེད་ཡག་དང་བོད་དོན་ལ་རྒྱབ་སྐྱོར་རེད་དང་དབང་ཆ་ ཆབ་སྲིད་གནས་སྟངས་ཐོག་ནས་ཐའེ་ཝན་དེ་རྒྱལ་ཁབ་ཆུང་ཆུང་ཡིན་པ་ཡིན་ཙང་མ་འོངས་པ་ང་ཚོ་བོད་དོན་ག་འདྲ་ཡོང་དགོས་ཡོད་ཤེས་ཀྱི་མ་རེད། དེ་བྱས་ཙང་ང་ཚོ་བོད་མི་གི་ད་སོ་སོ་གི་དཀའ་ལས་རྒྱག་ཡ་དེ་ཨང་དང་པོ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་དེ་ཞུ་ཡ་ཡིན། ལགས་སོ། བསོད་རྡོར་ལགས། སྐར་མ་གཅིག་ཕུལ་ཡིན། ལགས། ད་ཚའེ་ཡིན་ཝུན་ཁོ་རང་འདུག་སེ་ད་བར་དུ་ད་གཞུང་འཛིན་མ་ཡིན་པའི་རྒྱབ་སྐྱོར་འདུག་སེ་གནང་ཡོད་རེད། ཡིན་པས་ན་ད་གཞུང་འཛིན་ཚང་ནས་ཡང་འདུག་སེ་མངོན་གསལ་དོད་པོ་བྱེད་ཐུབ་དང་མ་ཐུབ་ཡང་ཅིག་ལྟ་དགོས་ཀྱི་རེད། ད་ཡིན་པས་ན་ཐའེ་ཝན་གྱི་གྲོས་ཚོགས་ནང་ལ་ཨ་ནི་དམངས་གཙོ་ཡར་ཐོན་ཚོགས་པའི་མི་མང་ཆེ་སླེབས་པ་ཡིན་ན་དེ་གས་ཀྱིས་ཏན་ཏན་ཨ་ནི་ཅིག་བོད་དོན་ཐོག་ལ་ཅིག་ཤུགས་རྒྱབ་ཡག་དང་ག་རེ་ཡིན་ནའི་ཅིག་ལས་ཀ་བྱེད་བདེ་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ད་ངས་དེ་ད་གིན་ཞུ་ཡ་ད་ག་རེད། ཅིག་ཏན་ཏན་ངས་ཅིག་འགྱུར་ལྡོག་ད་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་བོད་དོན་གནད་དོན་ཐོག་ལ་ཡང་། ད་ཡིན་ན་ལས་དངོས་གནས་འགྱུར་ལྡོག་ཕྱིན་པ་དེ་ཚོས་དངོས་གནས་ཅིག་བོད་ཀྱི་རྩ་དོན་ཡིན་ནའི་རེད། ཐའེ་ཝན་ཁོ་རང་ཚོ་ཁེ་ཕན་ཡིན་ནའི་རེད། ད་ཞེ་པོ་ཅིག་འབྲེལ་བ་ཉེ་པོ་བྱས་ནས་ཕན་ཐོགས་ག་ཚོད་ཡོང་གི་ཡོད་དང་སྐྱོན་ག་ཚོད་ཡོང་གི་ཡོད། ད་ཕན་དང་སྐྱོན་གཉིས་ཆ་ཡོང་སྲིད་པ་སོང་ཙང་དེ་ཚོ་ག་དུས་ཡིན་ནའི་ལས་ཅིག་གི་ལས་ཀ་དེ་ཚོ་ཅིག་ཞིབ་ཞིབ་གཟབ་གཟབ་བྱེད་དགོས་ཅིག་རེད་བསམ་འདུག་སྔོན་མ་སྐྱབས་མགོན་རིན་པོ་ཆེ་ཐའེ་ཝན་ཕེབས་དུས་ཐའེ་ཝན་ནང་ལོགས་ལ་ཡ་ཅིག་གི་མི་མང་གིས་བོད་ཀྱི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱེད་ཡ་ལ་ད་དངོས་གནས་ཞེ་པོ་ཅིག་ཤུགས་རྐྱེན་གཏིང་ཟབ་པོ་དང་རྒྱུན་རིང་པོ་ཞིག་ཐེབས་ཡོད་བསམ་འདུག་དེ་དང་དུས་མཚུངས་བྱས་ཡང་ཅིག་རྒྱ་ནག་དང་འབྲེལ་བ་བྱེད་ཡ་ལ་ཡ་ཅིག་རྡོག་ཁྲེས་རེ་ཐོབ་པའི་བཟོ་ཆགས་པ་ཅིག་དང་ད་ཕྱོགས་གཉིས་ཆ་བསམ་བཏང་དགོས་ཡ་ཅིག་ཐུགས་རྗེ་ཆེ། ད་རེས་ང་ཚོ་བཅར་འདྲི་ཞུ་ས་ནི་ཐའེ་ཝན་ནས་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་བཞུགས་སྒར་རྡ་རམ་ས་ལ་ནས་ཕྱི་འབྲེལ་གྱི་རྒྱ་ཡིག་སྡེ་ཚན་གྱི་བསོད་རྡོར་ལགས། ད་རེས་རླུང་འཕྲིན་ཁང་གི་ཚེ་བརྟན་དབང་ཕྱུག་ལགས་བཅས་ཡིན། རྣམ་པ་གསུམ་ཆ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ད་ང་ཚོའི་གཟའ་འཁོར་རྗེས་མའི་གི་ལས་རིམ་དེའི་ནང་ལ་ཡང་འདི་ག་རླུང་འཕྲིན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་རྩེར་སོན་གཉིས་ལ་བཅར་འདྲི་རིམ་པ་ཞུ་རྒྱུའི་ཁོངས་ནས་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་ཀུན་གླེང་ནང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ལོ་རྒྱུས་ཀྱི་ངོ་སྤྲོད་དང་འབྲེལ་བའི་དམིགས་བསལ་བཅར་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་ཡ་ཡིན། ང་ཚོའི་ལས་རིམ་གཟིགས་པ་དང་གསན་པར་ཐུགས་རྗེ་གནང་ཞུ་ཡིན།